གསུམ་པ་འབྲེལ་བ་སྒྲུབ་བྱེད་ཀྱི་ཚད་མ་བཤད་པ་ལ། མཚན་ཉིད་སྒྲུབ། མཚན་གཞི་ངོས་བཟུང་། དེ་གང་གིས་ངེས་པའི་ཚུལ་བཤད་པ་དང་གསུམ་ཡོད་པའི་ནང་ནས། དང་པོ་མཚན་ཉིད་སྒྲུབ་པ་ལ་གཉིས་ཡོད་རེད། བདག་ཅེས་པའི་འབྲེལ་བ་སྒྲུབ་བྱེད་བཤད་པ། དེ་བྱུང་གི་འབྲེལ་བ་སྒྲུབ་བྱེད་བཤད་པ་གཉིས་ཡོད་པ་ལས། བདག་གཅིག་པའི་འབྲེལ་བ་སྒྲུབ་བྱེད་དེ། ད་དང་པོ་བདག་གཅིག་པའི་འབྲེལ་བ་སྒྲུབ་བྱེད་བཤད་པ་ལ་ཟེར་བ་རེད། ཨ་ནི་མཚམས་སྦྱོར་ད། དྲི་བ་དྲིས་ལན་བརྒྱབ་ན་མཚམས་སྦྱོར་བ་རེད། དོན་ལ་ལྡོག་པ་ཐ་དད་དོན་ལ་གཅིག་ཏུ་ཡོད་པར་ཚད་མ་གང་གིས་སྒྲུབ་ཅེ་ན་ཟེར་དུས། ཨ་ནི་དྲི་བ་རེད། དེ་ནི་ལན་སྤྲད་དུས་འདི་ལ་གཉིས་ཟེར་ལན་སྤྲད་པ་རེད། ད་དེ་དུས་ལྡོག་པ་ཐ་དད་དོན་ལ་གཅིག་ཏུ་ཡོད་པར་ཚད་མ་གང་གིས་སྒྲུབ་ཅེ་ན་སྟེ། དེ་ནི་བྱས་པ་དང་མི་རྟག་པ་ལྟ་བུ་ལྡོག་པ་ཐ་དད་དེ་ཚོ། དེ་ནི་དོན་ལ། དེ་ལྡོག་པ་ཐ་དད་དོན་ལ་ཟེར་ནས་ད་འདི་དོན་ལ་ཟེར་བའི་དོན་དང་། དེ་ནི་བ་ལ་དོན་ལ་མི་གནས་ཟེར་སྐད་ཆ་གཉིས་ཡོང་གི་འདུག་ད་ཡིན་དུས་དེ་གཉིས་ཀ་གི་འབྲེལ་བ་འདྲ་བོ་དེ་མཁན་ཆེན་གྱི་མཐའ་དཔྱོད་ན་གསུངས་ཡོད་རེད། དེ་དུས་བཞག་ན་འགྲིག་གི་རེད། དོན་དག་ལྡོག་པ་ཐ་དད་དོན་ལ་གཅིག་ཏུ་ཡོད་པར་ཚད་མ་གང་གིས་སྒྲུབ་ཟེར་ན། བྱས་པ་དང་མི་རྟག་པ་ལྟ་བུའི་ལྡོག་པ་ཐ་དད་དེ་ཚོ་ལ་བདག་གཅིག་གི་འབྲེལ་བ་ཡོད་པར་ཚད་མ་གང་གིས་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། བྱས་པ་དང་མི་རྟག་པ་ལྟ་བུའི་ལྡོག་པ་ཐ་དད་དེ་ཚོ་ལ་བདག་གཅིག་གི་འབྲེལ་བ་ཡོད་པ་ཚད་མ་གང་གིས་ཧ་གོ་གི་རེད་ཟེར་དྲིས་པ་རེད། ཨ་ནི་དྲི་བ་འདི་ལ་ལན་གཉིས་བྱུང་བ་རེད། དེ་ནས་ལན་གཉིས་ཀ་རེད། ཐ་སྙད་སྒྲུབ་ཀྱི་བདག་གཅིག་གི་འབྲེལ་བ་ཧ་གོ་མཁན་གྱི་ཚད་མ་བཤད་པ་དང་། དེ་ནས་དོན་སྒྲུབ་ཀྱི་བདག་གཅིག་གི་འབྲེལ་བ་ཧ་གོ་མཁན་གྱི་ཚད་མ་བཤད་པ་དང་གཉིས་ཡོད་པ་ལས་ཟེར་བ་རེད། ད་འདིའི་སྐབས་ལ་དོན་སྒྲུབ་དང་ཐ་སྙད་སྒྲུབ་ཟེར་སྐད་ཆ་སླེབས་པ་རེད། མདོར་ན་འདི་རང་བཞིན་རྟགས་ལ་འབྲེལ་བ་རེད། ད་རང་བཞིན་རྟགས་ཟེར་ན་ཆོས་ཅན་གྱི་སྟེང་ཡིན་པ་སྒྲུབ་མཁན་གཅིག་ལ། ཡིན་པ་སྒྲུབ་མཁན་གྱི་རྟགས་ལ་རང་བཞིན་གྱི་རྟགས་ཟེར་བ་རེད། དཔེར་ན་ཆོས་ཅན་སྒྲ་ཡི་སྟེང་དུ་མི། ཆོས་ཅན་སྒྲ་དེ་མི་རྟག་པ་ཡིན་པར་སྒྲུབ་པ་རེད། ད་ཡིན་པར་སྒྲུབ་མཁན་གྱི་རྟགས་དེ་ལ་རང་བཞིན་གྱི་རྟགས་ཟེར་བ་རེད། དེ་འདྲའི་རང་བཞིན་གྱི་རྟགས་དེ་ལ་གཉིས་ཡོང་གི་རེད། ཐ་སྙད་སྒྲུབ་དང་དོན་སྒྲུབ་ཟེར་ནས། ཐ་སྙད་སྒྲུབ་ཟེར་ན། དེ་ནི་མིང་ཡིན་པར་སྒྲུབ་པ། མིང་ཡིན་པར་སྒྲུབ་པ། མིང་ཡིན་པར་སྒྲུབ་མཁན་རྟགས་དེ་ལ་ཐ་སྙད་སྒྲུབ་ཀྱི་རྟགས། དོན་དག་སྒྲུབ་མཁན་གྱི་རྟགས་དེ་ལ། དེ་ནི་དོན་དག་ཡིན་པར་སྒྲུབ་ཀྱི་དོན་དག་དེ་ཡིན་པར་སྒྲུབ་མཁན་གྱི་རྟགས་དེ་ལ་དོན་སྒྲུབ་ཀྱི་རྟགས་ཟེར་བ་རེད། གཉིས་ཡིན་དགོས་རེད་བ། དཔེར་ན། ད་དང་པོ་རང་བཞིན་གྱི་རྟགས་ཟེར་ན་ག་འདྲ་རེད། རང་བཞིན་གྱི་རྟགས་ཟེར་ན་དེ་རེད། ག་སོ་རེད། ཡིན་པར་སྒྲུབ་མཁན་གྱི་རྟགས་དེ་ལ། དཔེར་ན་དཔེ་བཞག་ན་ཆོས་ཅན་སྒྲ་དེ་མི་རྟག་པ་ཡིན་པར་སྒྲུབ་མཁན་གྱི་རྟགས། དཔེར་བརྗོད་བྱས་ན་ཆོས་ཅན་སྒྲ་དེ་མི་རྟག་པ་ཡིན་པར་སྒྲུབ་མཁན་གྱི་རྟགས་དེ་ལ་ཨ་ནི་རང་བཞིན་གྱི་རྟགས་ཟེར་གྱི་རེད། ཡིན་པར་སྒྲུབ་ལ་ཚུལ་གསུམ་ཚང་ཟེར་གྱི་རེད་བ། ཨ་ནི་བྱས་ཙང་དེ་རེད། ད་རང་བཞིན་གྱི་རྟགས་ལ་གཉིས་ཡོད་རེད། ཐ་སྙད་སྒྲུབ་དང་དོན་སྒྲུབ་གཉིས་ཡོད། ཐ་སྙད་སྒྲུབ་ཀྱི་རྟགས་ཟེར་ན། དེ་ནི་ཆོས་ཅན་སྒྲ་གི་ཆོས་ཅན་དེ་གི་མིང་སྒྲུབ་མཁན་གྱི་རྟགས་དེ། དེ་ནི་ཐ་སྙད་སྒྲུབ་ཀྱི་རྟགས། ཆོས་ཅན་དེ་གི་དོན་དག་སྒྲུབ་མཁན་གྱི་རྟགས་དེ་ལ་དེ་ནི་དོན་སྒྲུབ་ཀྱི་རྟགས་ཟེར་བ་རེད། ཆོས་ཅན་དེ་དེ་ཆོས་ཅན་དེ་ལ་ཆོས་ཅན་དེ་ཆོས་ཅན་དེ་ཡི་མིང་དེ་ཡིན་པར་སྒྲུབ་པ་རེད། ཆོས་ཅན་དེ་ཡི་དོན་དག་དེ་ཡིན་པར་སྒྲུབ་པ་རེད། བྱས་ཙང་ཆོས་ཅན་དེ་ཡི་མིང་དེ་ཡིན་པར་སྒྲུབ་མཁན་གྱི་རྟགས་ལ་ཐ་སྙད་སྒྲུབ་ཀྱི་རྟགས། ཆོས་ཅན་དེ་ཡི་དོན་དག་དེ་ཡིན་པར་སྒྲུབ་མཁན་གྱི་རྟགས་དེ་ལ་དོན་སྒྲུབ་ཀྱི་རྟགས་ཟེར་བ་རེད། ཨ་ནི་བ་ལ་ཞིབ་ཆ་བ་ལ་ཡོང་གི་རེད། རབ་བྱེད་10་པའི་སྐབས་སུ། ཨ་ནི་དེ་རེད་བ། ད་མདོར་ན་ཡིན་པར་སྒྲུབ་ལ་ཚུལ་གསུམ་ཚང་ཟེར་དེ་བཤད་པ་རེད། ཨ་ནི་འདི་ལ་ཟེར་དུས་ད། དེ་ནས་རང་བཞིན། དེ་ག་སོ་འདི་ལ་ཟེར་ན། བྱས་པ་དང་མི་རྟག་པ་ལྡོག་པ་ཐ་དད་ཡིན་མཁན་དེ་ཚོ་ལ་བདག་གཅིག་གི་འབྲེལ་བ་ཧ་གོ་མཁན་གྱི་ཚད་མ་ག་རེ་ཡོད་རེད་ཟེར། ག་རེ་རེད་ཟེར་དྲིས་ཡོང་དུས་དྲི་བ་འདི་ལ་ལན་གཉིས་སྤྲད་པ་རེད། གཉིས་ལས་ཟེར་ན། ཨ་ནི་ད་ཐ་སྙད་སྒྲུབ་ཀྱི་བདག་གཅིག་གི་འབྲེལ་བ་ཧ་གོ་མཁན་གྱི་ཚད་མ་བཤད་པ། ཨ་ནི་དོན་སྒྲུབ་ཀྱི་དེ་ནི་བདག་གཅིག་གི་འབྲེལ་བ་ཧ་གོ་མཁན་གྱི་ཚད་མ་བཤད་པ་དང་གཉིས་ཡོད་པའི་ནང་ནས་ད་དང་པོ་ཐ་སྙད་སྒྲུབ་ཀྱི་འབྲེལ་བ་ནི་ཟེར་བ་རེད། ཐ་ ཐ་སྙད་སྒྲུབ་པའི་འགྲེལ་པ་ཟེར་ན། ཐ་སྙད་སྒྲུབ་ཀྱི་བདག་གཅིག་གི་འགྲེལ་པ་ཧ་གོ་མཁན་གྱི་ཚད་མ་དེ་བཤད་པ་ནི་ཟེར་བ་རེད། ད་འདི་ནི་ཐ་སྙད་སྒྲུབ་ཀྱི་འགྲེལ་པ་ནི་ཟེར་ན། ཐ་སྙད་སྒྲུབ་ཀྱི་བདག་གཅིག་གི་འགྲེལ་པ་ཧ་གོ་མཁན་གྱི་ཚད་མ་བཤད་པ་ནི་ཟེར་བ་རེད། ད་ངོ་མ་དེ་ནི་བདག་གཅིག་གི་འགྲེལ་པ་ཧ་གོ་མཁན་ཚད་མ་ངོ་མ་དེ། དེ་ནི་ཐ་སྙད་སྒྲུབ་དང་རང་དོན་སྒྲུབ་ཀྱི་རྟགས་ལ་བརྟེན་ནས་བྱུང་བའི་རྗེས་དཔག་ཚད་མ་དེ་རེད། ཁོ་ད་འདི་ད་ལྟ་བྱས་ཙང་ཐ་སྙད་སྒྲུབ་ཀྱི་འགྲེལ་པ་ཟེར་ན། ཐ་སྙད་སྒྲུབ་ཀྱི་བདག་གཅིག་གི་འགྲེལ་པ་ཧ་གོ་མཁན་གྱི་ཚད་མ་དེ། ཐ་སྙད་སྒྲུབ་ཀྱི་རྟགས་ལ་བརྟེན་ནས་བྱུང་བའི་རྗེས་དཔག་ཚད་མ་དེ་རེད། དོན་སྒྲུབ་ཀྱི་འགྲེལ་པ་ཧ་གོ་མཁན་གྱི། དོན་སྒྲུབ་ཀྱི་བདག་གཅིག་གི་འགྲེལ་པ་ཧ་གོ་མཁན་གྱི་ཚད་མ་དེ། དེ་ནི་དོན་སྒྲུབ་ཀྱི་རྟགས་ལ་བརྟེན་ནས་བྱུང་བའི་རྗེས་དཔག་ཚད་མ་དེ་རེད། མདོར་ན་ད་ཐ་སྙད་སྒྲུབ་ཀྱི་འགྲེལ་པ་ཟེར་ན། ཐ་སྙད་སྒྲུབ་ཀྱི་རྟགས་དང་ཐ་སྙད་སྒྲུབ་ཀྱི་འགྲེལ་པ་རེད། དེ་ནི། ཐ་སྙད་སྒྲུབ་ཀྱི་རྟགས་ལ་བདག་གཅིག་གི་འགྲེལ་པ་ཡོད་རེད། ཨ་ནི་བདག་གཅིག་གི་འགྲེལ་པ་ཡོད་པར་ཧ་གོ་མཁན་གྱི་ཚད་མ་དེ། ཨ་ནི་ཐ་སྙད་སྒྲུབ་ཀྱི་རྟགས་ལ་བརྟེན་ནས་བྱུང་བའི་རྗེས་དཔག་ཚད་མ་དེ་རེད། ད་ནི་ཡིན་དུས་དང་པོ་ང་ཚོ་ཐ་སྙད་སྒྲུབ་ཀྱི་འགྲེལ་པ་སྟེ། ཐ་སྙད་སྒྲུབ་ཀྱི་བདག་གཅིག་གི་འགྲེལ་པ་ཧ་གོ་མཁན་གྱི་ཚད་མ་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་རྩ་བ་ཟེར་བ་རེད། མཚན་ཉིད་དང་ནི་མཚོན་བྱ་དང་། སྤྱི་དང་བྱེ་བྲག་འབྲེལ་བ་ཡང་། འཁྲུལ་པའི་དངོས་པོ་གཅིག་ཏུ་བརྟགས་པས་འགྲུབ་ཀྱི་གཞན་དུ་མིན་ཞེས་པ་སྟེ། ད་མཚན་ཉིད་ཟེར་ན། ཐུན་མོང་མ་ཡིན་པའི་ཆོས་དེའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་མཚན་ཉིད་ཟེར། མཚོན་བྱ་ཟེར་ན་དེ་ནི་ཁྱད་གཞི་རེད། སྤྱི་ཟེར་ན་དེ་ནི་རིགས་མི་མཐུན་ལས་ཐ་དད་པའི་ཁྱད་ཆོས་གཅིག་རང་གཅིག་ཡོད་མཁན་དེ། བྱེ་བྲག་ཟེར་ན་རིགས་མི་མཐུན་དང་རིགས་མཐུན་པ་གཉིས་ཀ་ལས་ཐ་དད་པའི་ཁྱད་ཆོས་གཉིས་ལྡན་ཡོད་མཁན་དེ་རེད། དེ་ནམ་རྒྱུན་བཤད་དེ་རེད། ཡང་དེ་ཚོ་བར་ལ་འབྲེལ་བ་ཡོད་རེད། ཐ་སྙད་སྒྲུབ་ཀྱི་འབྲེལ་བ་ཡོད་རེད། མཚན་ཉིད་རྣོ་ཀོ་ཤེལ་ལྟ་བུ། མཚོན་བྱ་བ་ལང་ལྟ་བུ་བར་ལ། མཚན་ཉིད་དང་མཚོན་བྱའི་དེ་ནས་བདག་གཅིག་གི་འབྲེལ་བ་ཡོད་རེད། སྤྱི་ཤིང་དང་བྱེ་བྲག་ཤུག་པའི་བར་ལ་བདག་གཅིག་གི་འབྲེལ་བ་ཡོད་རེད། བྱས་ཙང་མཚན་ཉིད་དང་མཚོན་བྱ། སྤྱི་དང་བྱེ་བྲག་དེ་ཚོ་ལ་བདག་གཅིག་གི་འབྲེལ་བ་ཡོད་པ་དེ་ཚོ་ཡང་། དེ་ནས་ག་འདྲ་ཅིག་འགྲུབ་པ་རེད་ཟེར་དུས། དེ་ནས་འཁྲུལ་པའི་དངོས་པོ་གཅིག་ཉིད་བརྟགས་པས་ཟེར་ན། རྣམ་རྟོག་གིས་ཟེར་བ་རེད། འཁྲུལ་པས་ཟེར་ན་རྣམ་རྟོག་གིས། ཨ་ནི་གཅིག་ཏུ་བསམ་པ། དེའི་སྒོ་ནས་འགྲུབ་པ་རེད་ཟེར་བ་རེད། ད་འདི་སྒྲུབ་བྱེད་འདི་རེད་ཟེར་བ་རེད། དེ་ནས་ཐ་སྙད་སྒྲུབ་ཀྱི་རྟགས་ལ། དེ་ནས་ཐ་སྙད་སྒྲུབ་ཀྱི་རྟགས་ལ་བདག་གཅིག་གི་འབྲེལ་བ་ཡོད་པར་ཧ་གོ་མཁན་དེ་སུ་རེད་ཟེར་ན། དེ་ནས་རྣམ་རྟོག་གིས་མཚན་ཉིད་དང་མཚོན་བྱ་གཅིག་ཡིན་བསམ་པ། དེའི་སྒོ་ནས་བདག་གཅིག་གི་འབྲེལ་བ་འགྲུབ་པ་རེད། དེ་ནས་སྤྱི་དང་བྱེ་བྲག་གཅིག་ཡིན་བསམ་པ་དེའི་སྒོ་ནས་ཨ་ནི་བདག་གཅིག་གི་འབྲེལ་བ་འགྲུབ་པ་རེད་ཟེར་བ་རེད། ད་ཞིབ་དཔྱད་བྱས་ན་ང་ཚོ་རྣམ་རྟོག་འཁྲུལ་པས་ཟེར་རྣམ་རྟོག་རེད་བ། ཨ་ནི་ཞིབ་དཔྱད་བྱས་ན་དེ་ནི་རྗེས་དཔག་ཚད་མ་རེད། ད་དཔེར་ན་ཐ་སྙད་སྒྲུབ་ལ་ཐ་སྙད་སྒྲུབ་ཀྱི་རྟགས་ལ་བརྟེན་ནས་བྱུང་བའི་ཨ་ནི་རྗེས་དཔག་ཚད་མ་དེ་ཡིས། ཐ་སྙད་སྒྲུབ་ཀྱི་རྟགས་ལ་བདག་གཅིག་གི་འབྲེལ་བ་ཡོད་པ་ཧ་གོ་གི་རེད་ཟེར། ག་འདྲ་ཅིག་ཧ་གོ་བ་རེད། ཨ་ནི་ཚད་མ་དེ་ཡིས་དེ་ནི་མཚན་གཞི་དེ། མཚན་ཉིད་དེ་མཚོན་བྱ་དེ་ཡིན་སྙམ་དུ་བསམ་པའི་སྒོ་ནས་འགྲུབ་པ་རེད་ཟེར་བ་རེད། མདོར་ན་དངོས་པོ་གཅིག་ཏུ་བརྟགས་པས་འགྲུབ་ཟེར་ན། ད་དངོས་པོ་གཉིས་ཡོད་རེད་བ། མཚན་ཉིད་དང་མཚོན་བྱ་གཉིས། དངོས་པོ་མཚན་ཉིད་དང་མཚོན་བྱ་གཉིས་གཅིག་ཏུ་སྒྲོ་བཏགས་པའི་སྒོ་ནས་འགྲུབ་པ། ཡང་ན་སྤྱི་དང་བྱེ་བྲག་གཉིས་དེ་ནི་གཅིག་ཏུ་སྒྲོ་བཏགས་པའི་སྒོ་ནས་འགྲུབ་པ་རེད་མ་གཏོགས་གཞན་དུ་མིན། དེ་མ་ཡིན་པའི་དེ་ནི་དོན་དམ་དུ་དེ་ནི་ག་སོ་རེད། ངོ་བོ་གཅིག་ཡིན་པའི་རྒྱུ་མཚན་གྱིས་ཐ་སྙད་སྒྲུབ་ཀྱི་བདག་གཅིག་གི་འབྲེལ་བ་འགྲུབ་པ་མ་རེད་ཟེར་བ་རེད། འདི་འགྲེལ་པའི་ནང་ལ་ཞིབ་ཆ་ཡོང་གི་འདུག་ན་དེ་རུ་བརྟགས་པས་འགྲུབ་ཀྱི་བར་དུ་མཚམས་བཅད་དགོས་རེད། མཚན་ཉིད་དང་ནི་མཚོན་བྱ་དང་། སྤྱི་དང་བྱེ་བྲག་འབྲེལ་བ་ཡང་། འཁྲུལ་པའི་དངོས་པོ་གཅིག་ཉིད་དུ། བརྟགས་པས་འགྲུབ་ཀྱི་ཟེར་དུས་ད་འདི་དོན་དག་འདི་རེད་བ། ཐ་སྙད་སྒྲུབ་དྲི་བ་བཏང་དུས། ཐ་སྙད་སྒྲུབ་ཀྱི་འབྲེལ་བ་ལ་ཐ་སྙད་སྒྲུབ་ཀྱི་རྟགས་ལ་བདག་གཅིག་གི་འབྲེལ་བ་ཡོད་པ་ཧ་གོ་མཁན་ཚད་མ་དེ་སུ་རེད་ལབ་ར། ཨ་ནི་ལན་སྤྲད་དུས་དེ་ནི། དེ་ནི་དཔེར་ན་ག་སུ་རེད། དང་པོ་དེ་རེད་བ། དེ་ཡིན་དུས་ད་ཧ་གོ་མཁན་གྱི་ཚད་མ་དེ་དེ་ནི་རྗེས་དཔག་ཚད་མ་རེད་ཟེར་བ་རེད། ད་འདི་དུས་མཚན་ཉིད་དང་མཚོན་བྱ་གཉིས་ཀྱི་བར་ལ་བདག་གཅིག་གི་འབྲེལ་བ་ཡོད་རེད། སྤྱི་དང་བྱེ་བྲག་གཉིས་ཀྱི་བར་ལ་བདག་གཅིག་གི་འབྲེལ་བ་ཡོད་རེད། འདི་འབྲེལ་བ་ཧ་གོ་མཁན་དེ་སུ་རེད་ཟེར་ན་འཁྲུལ་པས་ཏེ། ཨ་ནི་རྗེས་དཔག་ཚད་མའི་ཧ་གོ་མཁན་དེ་རྗེས་དཔག་ཚད་མ་རེད། ག་འདྲ་ཅིག་ཧ་གོ་བ་རེད་ཟེར་ན་དངོས་པོ་གཅིག་ཉིད་དུ་བརྟགས་པས་གྲུབ་ཀྱི་སྟེ། དེ་ནི་མཚན་ཉིད་དེ་མཚོན་བྱ་དག་རེད་སྙམ་དུ་བསམ་པའི་སྒོ་ནས་གྲུབ་པ། ཡང་ན་བྱེ་བྲག་དེ་སྤྱི་དེ་རེད་སྙམ་དུ་བསམ་པའི་སྒོ་ནས་གྲུབ་པ་རེད། དེ་སྒོ་ནས་གྲུབ་པར་མ་གཏོགས་གཞན་དུ་མིན། དེ་མ་ཡིན་པ། མཚན་ཉིད་དང་མཚོན་བྱ་སྤྱི་དང་བྱེ་བྲག་དོན་ལ་གཅིག་ཡིན་པའི་རྒྱུ་མཚན་གྱིས་བདག་གཅིག་གི་འབྲེལ་བ་གྲུབ་པ་མ་རེད་ཟེར་བ་རེད། འོ་འདི་རྩ་བ་ཤེས། ད་འབྲེལ་བ་ཤེས་པ་ནི་ཟེར། འབྲེལ་བའི་སྐབས་ལ་འདི་རེད། ད་ཁ་ཐོག་ནས་ལབ་ཀྱི་འདུག་ཨ། དང་པོ་མཚན་ཉིད་དང་ནི་མཚོན་བྱ་ཡང་། མཚན་ཉིད་དང་ནི་མཚོན་བྱ་ཡང་། ད་འདི་ལ་ཁ་གཏོར་དགོས་རེད། མཚན་ཉིད་དང་ནི་མཚོན་བྱ་དང་། མཚན་ཉིད་དང་ནི་མཚོན་བྱ་འབྲེལ་བ་ཡང་། འཁྲུལ་པའི་ངོ་བོ་གཅིག་བརྟགས་པས་གྲུབ་པའི་གཞན་དུ་མིན་ཟེར། འདི་ལ་འབྲེལ་བ་གཉིས་རྒྱག་དགོས་རེད་བ། ཨ་ནི་སྤྱི་དང་བྱེ་བྲག་འབྲེལ་བ་ཡང་། འཁྲུལ་པའི་ངོ་བོ་གཅིག་ཉིད་དུ་བརྟགས་པས་གྲུབ་ཀྱི་གཞན་དུ་མིན་ཟེར་ཏེ། ཨ་ནི་འབྲེལ་བ་ཡང་འཁྲུལ་པའི་ངོ་བོ་གཅིག་ཉིད་བརྟགས་པས་གྲུབ་གཞན་དུ་མིན་ཟེར་ན་མཚན་ཉིད་དང་མཚོན་བྱ་ལ་ཡ་སྦྱར་དགོས་རེད། ད་འབྲེལ་བ་བཤད་དུས་རྣོ་ཀོ་ཤེལ་དང་བ་ལང་གི་ཐ་སྙད་ཀྱི་འབྲེལ་བ་ཡང་ཟེར་དུས་ད། མཚན་ཉིད་རྣོ་ཀོ་ཤེལ་དང་མཚོན་བྱ་བ་ལང་གི་ཨ་ནི་བར་ལ་ཡོད་པའི་དེ་ནི་བདག་གཅིག་གི་འབྲེལ་བ་དེ་ཡང་དེ་ནི་སུས་ཧ་གོ་བ་རེད་ཟེར་བ་ཡིན་ན་ཟེར་བ་རེད། མཚན་ཉིད་རྣོ་ཀོ་ཤེལ་དང་མཚོན་བྱ་བ་ལང་གཉིས་ཀྱི་བར་ལ་བདག་གཅིག་གི་འབྲེལ་བ་ཡོད་རེད། བདག་གཅིག་གི་འབྲེལ་བ་ཧ་གོ་མཁན་གྱི་ཚད་མ་དེའང་སུ་རེད་ཟེར་བ་ཡིན་ན། ཨ་ནི་དེ་ལན་འདི་སྤྲད་པ་རེད། རྣོ་ཀོ་ཤེལ་དང་ལྡན་པ་འདི་ཉིད་བ་ལང་ངོ་ཞེས་མིང་དོན་གཅིག་ཏུ་འཁྲུལ་བ་ལ་གཅིག་ཏུ་བརྡ་ཆད་བྱས་པས་གྲུབ་ཀྱི་སྟེ། དེ་ནས་ད་དང་པོར་དེ་ནས་དེ་རེད་བ། དང་པོར་ནག་སྒུར་ཆོས་ཅན་བ་ལང་ཡིན་ཏེ་རྣོ་ཀོ་ཤེལ་དང་ལྡན་པའི་ཕྱིར། དཔེར་ན་དཀར་ཟལ་བཞིན་ནོ་ཞེས་པའི་རྟགས་བཀོད། ད་རྟགས་བཀོད་པ་ལ་བརྟེན་ནས་ཐ་སྙད་གྲུབ་པའི་རྗེས་དཔག་ཚད་མ་སྐྱེ། དེ་འདྲའི་ཐ་སྙད་གྲུབ་པའི་རྗེས་དཔག་ཚད་མ་དེ་གིས་ད་ཁོ་གཉིས་བར་ལ་བདག་གཅིག་གི་འབྲེལ་བ་ཧ་གོ་གི་ཡོད་རེད། ཧ་གོ་སྟངས་ག་རེ་རེད་ཟེར་ན། དེ་ནི་ཐ་སྙད་གྲུབ་པའི་རྗེས་དཔག་ཚད་མ་དེ་ཡིས་དེ་ནི་རྣོ་ཀོ་ཤེལ་དང་ལྡན་པ་འདི་ཉིད་བ་ལང་ངོ་ཞེས་མིང་དོན་གཅིག་ཏུ་འཁྲུལ་བ། མིང་དོན་གཅིག་པོ་འཁྲུལ་བ་ལ། མིང་དོན་གཅིག་ཏུ་དེ་འདིར་རྣོ་ཀོ་ཤེལ་དང་ལྡན་པ་འདི་ཉིད་བ་ལང་ངོ་ཞེས་མིང་དོན་གཅིག་ཏུ་འཁྲུལ་བ་ཟེར་ན། རྣོ་ཀོ་ཤེལ་ཡོད་མཁན་ད་ག་རང་བ་ལང་ཡིན་སྙམ། ཨ་ནི་གཅིག་ཏུ་འཁྲུལ་ནས་བདག་གཅིག་པའི། དེ་ནི་བདག་གཅིག་པའི་བརྡ་ཆད་བྱས་པས་གྲུབ་ཟེར་ན་གཅིག་ཏུ་འཁྲུལ་ནས་དེ་ནི་ངོ་བོ་གཅིག་རེད་ཤག་སྙམ་དུ་བསམ་པའི་སྒོ་ནས་ཨ་ནི་བདག་གཅིག་གི་འབྲེལ་བ་གྲུབ་པ་རེད། བདག་གཅིག་གི་འབྲེལ་བ་ཡོད་པར་ཧ་གོ་བ་རེད་ཟེར་བ་རེད། འོ་འདི་བཤད་པ་རེད་ད། འདི་བྱས་ཙང་ང་ཚོ་འདི་ལ་ཞིབ་དཔྱད་བྱས་ན་མཚན་ཉིད་དང་ནི་མཚོན་བྱ་ཀྱང་སྤྱི་དང་བྱེ་བྲག་འབྲེལ་བ་འཁྲུལ་པའི་དངོས་པོ་གཅིག་ཉིད་དུ་ཟེར། འཁྲུལ་པའི་ཟེར་དེ་རྣམ་རྟོག་རེད། རྣམ་རྟོག་དཀྱུས་མ་རེད་པས་ག་རེ་རེད་ཟེར་ན། དེ་རྗེས་དཔག་ཚད་མ་རེད། འདི་རྗེས་དཔག་ཚད་མ་དང་པོ་དྲི་བ་བཏང་དུས་ག་ལ། དེ་ནས་བདག་གཅིག་གི་འབྲེལ་བ་ཧ་གོ་མཁན་གྱི་ཨ་ནི་ཚད་མ་དེ་སུ་རེད་དྲིས་པ་རེད། དེ་ཡིན་དུས་ལན་སྤྲད་དུས་མཚན་ཉིད་དང་ནི་མཚོན་བྱ་ཀྱང་སྤྱི་དང་བྱེ་བྲག་འབྲེལ་བ་ཡང་འཁྲུལ་པས་ཟེར་ཏེ་འཁྲུལ་པ་དེ་སླེབས་ཡོང་བ་རེད། དེ་འཁྲུལ་པ་དེ་རྗེས་དཔག་ཚད་མ་རེད། དེ་འདི་ནང་བཞིན་ད་ལྟ་རྣོ་ཀོ་ཤེལ་ལྡན་པ་འདི་ཉིད་བ་ལང་ངོ་ཞེས་མིང་དོན་གཅིག་ཏུ་འཁྲུལ་བ་ཟེར་ན་འཁྲུལ་མཁན་དེ་སུ་རེད། རྣོ་ཀོ་ཤེལ་ལྡན་པ་ད་ག་རང་བ་ལང་ཡིན་སྙམ་དུ་གཅིག་ཏུ་འཁྲུལ་འགྲོ་མཁན་དེ་རྗེས་དཔག་ཚད་མ་རེད། ཨ་ནི་རྗེས་དཔག་ཚད་མས་འཁྲུལ་ནས་བདག་གཅིག་ཅེས་པའི་བརྡ་ཆད་བྱས་པས་ཨ་ནི་ངོ་བོ་གཅིག་རེད་འདུག་སྙམ་དུ་ཨ་ནི་བསམ་པ་རེད། འདི་བསམ་པའི་སྒོ་ནས་ཨ་ནི་བདག་གཅིག་གི་འབྲེལ་བ་ཡོད་པ་དེ་དེ་ནི་རྗེས་དཔག་ཚད་མས་ཧ་གོ་བ་རེད། ད་དེ་འདྲའི་རེད་མ་གཏོགས་དོན་ལ་དེ་འདྲའི་མ་གཏོགས་དོན་ལ་གཅིག་མེད་དེ་ཟེར་ན། དོན་ལ་མཚན་ཉིད་དང་མཚོན་བྱ་གཅིག་ཡིན་པའི་རྒྱུ་མཚན་གྱིས་ཨ་ནི་བདག་གཅིག་གི་འབྲེལ་བ་གྲུབ་པ་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་མཚོན་བྱ་སྒྲོ་བཏགས་དོན་ལ་མི་གནས་པའི་ཕྱིར་ཟེར་ན། མཚན་ཉིད་ལ། མཚན་ཉིད་ལ་དེ་ནས་མཚན་ཉིད་ལ་འབྲེལ་བ་ཡོད་མཁན་གྱི་མཚོན་བྱ་དེ་མིང་ཡིན་དུས་རྣམ་རྟོག་གིས་བཟོས་བཞག་གི་རེད་སྒྲོ་བཏགས། དེ་ཡིན་དུས་དོན་དངོས་པོ་ལ་མི་གནས་པ་རེད་ཟེར་བ་རེད། འོ་འདི་རེད། ད་མདོར་ན་འདི་རེད་བ། ད་འདི་ལ་དྲི་བ་བཏང་དུས་དེ་ནས་ད་བདག་གཅིག་གི་འབྲེལ་བ་ཧ་གོ་མཁན་གྱི་ཚད་མ་དེ་སུ་རེད་ལབ་པ་རེད། ད་བདག་གཅིག་གི་འབྲེལ་བ་ཧ་གོ་མཁན་གྱི་ཚད་མ་དེ་ལ། ཐ་སྙད་སྒྲུབ་ཀྱི་རྟགས་ལ་བརྟེན་པའི་རྗེས་དཔག་ཚད་མ་གཅིག་དང་། དོན་སྒྲུབ་ཀྱི་རྟགས་ལ་བརྟེན་པའི་རྗེས་དཔག་ཚད་མ་གཉིས་ཡོད་རེད། ཨ་ནི་ཐ་སྙད་སྒྲུབ་ཀྱི་རྟགས་ལ་བརྟེན་པའི་རྗེས་དཔག་ཚད་མ་གིས་ཧ་གོ་གི་ཡོད་རེད། ག་རེ་ཟེར་ན། ལྐོག་ཤལ་དང་ལྡན་པ་ད་ག་རང་བ་ལང་ཡིན། ལྐོག་ཤལ་དང་ལྡན་པ་ད་ག་རང་བ་ལང་རེད་འདུག་སྙམ་དུ་བསམ་པའི་སྒོ་ནས། དེ་ནས་མཚན་ཉིད་མཚོན་བྱ་བར་ལ་བདག་གཅིག་གི་འབྲེལ་བ་ཡོད་པ་ཧ་གོ་བ་རེད་ཟེར་བ་དོན་དག་འདི་རེད་ད། འདི་རེད། རྣོ་ལྐོག་ཤལ་ལྡན་པ་འདི་ཉིད་བ་ལང་ངོ་ཞེས་མིང་དོན་གཅིག་ཏུ་འཁྲུལ་བར་བརྡ་གཅིག་པའི་བརྡ་ཆད་བྱེད་པའི་སྒྲུབ་ཀྱིས་ཏེ། ཨ་ནི། ཐ་སྙད་སྒྲུབ་ཀྱི་རྟགས་ལ་བརྟེན་ནས་བྱུང་བའི་རྗེས་དཔག་ཚད་མ་དེས། རྣོ་ལྐོག་ཤལ་དང་ལྡན་པ་དེ་ཉིད་བ་ལང་རེད་སྙམ་དུ་བ་ལང་རྣོ་ལྐོག་ཤལ་ལྡན་པ་དེ་བ་ལང་ཡིན་སྙམ་དུ་གཅིག་ཏུ་འཁྲུལ་ནས་གཅིག་རེད་བསམ་པའི་སྒོ་ནས་ཨ་ནི་བདག་གཅིག་གི་འབྲེལ་བ་ཡོད་པ་ཧ་གོ་བ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན། དེ་ནས་དེར་བ། རྣོ་ལྐོག་ཤལ་དང་ལྡན་རྣོ་ལྐོག་ཤལ་དང་བ་ལང་གི་ཐ་སྙད་ཀྱི་འབྲེལ་བ་ཡང་ཟེར་ན། མཚན་ཉིད་རྣོ་ལྐོག་ཤལ་དང་མཚོན་བྱ་བ་ལང་གཉིས་བར་ལ་བདག་གཅིག་གི་འབྲེལ་བ་ཡོད་པ་ཡིན་དུས། དེ་ཧ་གོ་མཁན་གྱི་ཚད་མ་དེ་སུ་རེད་ཟེར་ནས་ཞིབ་ཆ་དྲིས་པ་ཡིན་ན་ཟེར་བ་རེད། དང་པོ་ཡང་བསྐྱར་དྲིས་པ་རེད་ད། རྣོ་ལྐོག་ཤལ་དང་བ་ལང་གི་ཐ་སྙད་འབྲེལ་བ་ཡང་ཟེར་ན། མཚན་ཉིད་རྣོ་ལྐོག་ཤལ་མཚོན་བྱ་བ་ལང་གི་བར་ལ་བདག་གཅིག་གི་འབྲེལ་བ་ཧ་གོ་མཁན་ཚད་མ་དེ་སུ་རེད་དྲིས་པ་ཡིན་ན་ཟེར་བ་རེད། ཨ་ནི་ལན་སྤྲད་པ་རེད། དེ་ནས་དེ་རྣོ་ལྐོག་ཤལ་དང་ལྡན་པ་འདི་ཉིད་བ་ལང་ཞེས་མིང་དོན་གཅིག་ཏུ་འཁྲུལ་བ་ལ་བརྡ་ཆད་བྱེད་པའི་སྒྲུབ་ཀྱིས་ཏེ། ཐ་སྙད་སྒྲུབ་ཀྱི་རྟགས་ལ་བརྟེན་ནས་བྱུང་བའི་རྗེས་དཔག་ཚད་མ་དེས། རྣོ་ལྐོག་ཤལ་འདི་བ་ལང་རང་རེད་འདུག་སྙམ་དུ་བསམ་པའི་སྒོ་ནས། ཨ་ནི་བསམ་པའི་སྒོ་ནས་མཚན་ཉིད་དང་མཚོན་བྱ་ལ་བདག་གཅིག་གི་འབྲེལ་བ་ཡོད་པ་ཧ་གོ་བ་རེད་ཟེར་བ་རེད། འདི་ལྟ་འདིར་ཧ་གོ་མཁན་འདི་རེད་ཟེར་བ་དེ་རེད་མ་གཏོགས། དེ་ནས་དོན་ལ་གཅིག་ཏུ་མེད་དེ་ཟེར་ན། དོན་ལ་མཚན་ཉིད་དང་མཚོན་བྱ། དེ་ནས་ངོ་བོ་གཅིག་ཡིན་པའི་རྒྱུ་མཚན་གྱིས་མཚན་ཉིད་དང་མཚོན་བྱ་ལ་བདག་གཅིག་པའི་འབྲེལ་བ་ཡོད་པར་ཧ་གོ་བ་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། མཚོན་བྱ་སྒྲོ་བཏགས་དོན་ལ་མེད་པའི་ཕྱིར་ཟེར་ན། ཨ་ནི་མཚན་ཉིད་དང་མཚོན་བྱ་གཉིས་དོན་ལ་རྫས་གཅིག་ཡོངས་དོན་ཁོ་རང་ཡོད་མ་རེད། ག་རེ་རེད་ཟེར་དུས་གོ་ན། མཚོན་བྱ་ཟེར་མཁན་དེ་མིང་ཡིན་དུས་རྣམ་རྟོག་གིས་བཟོས་བཞག་རྒྱུ་རེད། དེ་དོན་དམ་དུ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་ཡིན་ན་འདི་ལ་མཚོན་བྱ་ཙམ་བཤད་པ་རེད། མཚན་ཉིད་ཡང་དགོས་ཀྱི་རེད། ག་རེ་ཟེར་ན། གསུམ་པོ་དེའང་གཞན་སེལ་གྱི་དབང་དུ་བྱས་ཏེ་ཟེར་བ་རབ་བྱེད་བརྒྱད་པ་ཡོད་རེད། དེ་ནི་ད་ག་རེ་ཟེར་རེད། མཚན་ཉིད། མཚོན་བྱ། མཚན་གཞི་གསུམ་ཆར་གཞན་སེལ་གྱི་ཐོག་ནས་བཤད་དགོས་རེད་ཟེར་བཤད་པ་རེད། དེ་ཡིན་དུས་མཚན་ཉིད་དེའང་མཚོན་བྱ་དོན་ལ་མ་གྲུབ་པ་བཞིན་དུ་མཚོན་བྱ་ཡང་དེ་ལ་མ་གྲུབ་པ་རེད། དེ་ནི་དེ་ནང་བཞིན་རེད། ད་ཡིན་དུས་དེ་ལ་སྤྱིར་བཏང་ནས་མཁན་ཆེན་གྱི་མཐའ་དཔྱོད་ནང་ཅིག་ཡོང་གི་འདུག་སྟེ། ཡང་ང་ཚོ་དེ་ལ་འགྲེལ་བ་བརྒྱབ་དུས་མཚོན་བྱ་སྒྲོ་བཏགས་ཟེར་ཏེ། དེ་ནི་མཚན་ཉིད་མཚོན་བྱ་གཉིས་ཀ་དེ་ནི་རྣམ་རྟོག་གིས་བཟོས་བཞག་གི། མཚན་ཉིད་དང་མཚོན་བྱ་གཉིས་ཀ་རྣམ་རྟོག་གིས་བཟོས་བཞག་གི་ཡིན་དུས་དེ་ནི་དོན་ལ་མེད་ལབ་ནས་འགྲིག་ས་རེད་བསམ་གྱི་འདུག་དེ་འགྲེལ་བ་བརྒྱབ་དུས་ཁ་སང་གཅིག་འཁྲུགས་བྱས། ཁ་སང་དེ་ནི་ད་རེས་ཀྱི་རྒྱུགས་སྤྲད་དུས་མགོ་མགོ་ལ་དངོས་འབྲེལ་མེད་ཀྱང་སེལ་ངོའི་བདག་གཅིག་དང་དེ་བྱུང་ཡོད་དེ་ཟེར་གྱི་ཡོད་རེད། དེ་ཁ་སང་ང་ཚོ་འགྲེལ་བ་བརྒྱབ་དུས་དངོས་འབྲེལ་མེད་ཀྱང་ཟེར་ན། མ་དམིགས་པའི་རྟགས་ལ་དོན་དམ་དུ་འབྲེལ་བ་མེད་ན་ཡང་ཟེར་འགྲེལ་བ་བརྒྱབ་པ་རེད། འདི་རྩ་བ་བརྒྱབ་ས་ག་པར་ཐུག་པ་རེད་ཟེར་དུས་སེལ་ངོ་ཞེས་པའི་ཚིག་འདི་ལ་བརྟེན་ནས། སེལ་ངོ་ཟེར་ན་རྣམ་རྟོག་གི་དངོས་ཡུལ་ཟེར་བ་འདི་ལ་བསམ་བློ་བཏང་ནས་བཤད་པ་རེད། ད་དེ་དེ་འདྲ་ཅིག་འགྲེལ་བ་བརྒྱབ་པ་ཡིན་ན་ནི་ཁ་སང་དེ་དེ་ནི་དངོས་འབྲེལ་མེད་ཀྱང་ཟེར་དུས་དེ་ནི་དོན་དམ་དུ་དངོས་པོའི་འབྲེལ་བ་མེད་པ་ཡིན་ན་ཡང་། སེལ་ངོ་ཟེར་རྣམ་རྟོག་གི་དངོས་ཡུལ་ལ། དེ་ནས་མ་དམིགས་པའི་རྟགས་དེ་ཚོ་རྟགས་མགོ་གཞུག་ལོག་ཆོས་མགོ་གཞུག་ལོག་བཞག་པ་ཡིན་ན། ཨ་ནི་བདག་གཅིག་དང་དེ་བྱུང་གི་འབྲེལ་བ་ཡོད་རེད་ཟེར་འགྲེལ་བ་བརྒྱབ་ནས་འགྲིག་གི་ཡོད་རེད། ཡང་ན་ཁ་ཐུག་ཁོ་རང་དངོས་འབྲེལ་མེད་ཀྱང་ཟེར། ད་འདི་ལ་དངོས་འབྲེལ་ཟེར་བའི་དེ་བསམ་བློ་གཅིག་དགོས་ཀྱི་རེད། དངོས་འབྲེལ་དང་ལྡོག་འབྲེལ་ཟེར་ཏེ། དངོས་འབྲེལ་ཟེར་ན། རྟགས་དང་ཆོས་གཉིས། རྟགས་དང་ཆོས་གཉིས་མགོ་གཞུག་ལོག་མ་དགོས་པར་ཁ་ཐུག་བདག་གཅིག་དང་དེ་བྱུང་འབྲེལ་བ་ཡོད་མཁན་དེ་ལ་དངོས་འབྲེལ་ཟེར་དགོས་རེད། ལྡོག་འབྲེལ་ཟེར་ན་རྟགས་མགོ་གཞུག་ལོག་ཆོས་མགོ་གཞུག་ལོག་སོང་ན་ཨ་ནི་བདག་གཅིག་དང་དེ་བྱུང་འབྲེལ་བ་ཡོད་པ་དེ་ལ་ལྡོག་འབྲེལ་ཟེར་དགོས་རེད། ད་འདི་སྐབས་དུ་འཁོད་ཡ་འདྲ་བོ་རེད། ད་དངོས་འབྲེལ་ཟེར་དེ་རྟགས་མགོ་གཞུག་ལོག་མ་དགོས་པར། ཆོས་མགོ་གཞུག་ལོག་མ་དགོས་པར་ཁ་ཐུག་ཁོ་རང་ཁོ་གཉིས་བར་ལ། རྟགས་དང་ཆོས་བར་ལ་ཨ་ནི་དེ་བྱུང་དང་བདག་གཅིག་འབྲེལ་བ་ཡོད་ན་དེ་ལ་དངོས་འབྲེལ་ཟེར་གྱི་རེད། ལྡོག་འབྲེལ་ཟེར་དུས་རྟགས་མགོ་གཞུག་ལོག་ཆོས་མགོ་གཞུག་ལོག་གི་བར་ལ་བདག་གཅིག་དང་དེ་བྱུང་འབྲེལ་བ་ཡོད་ན་ལྡོག་འབྲེལ་ཟེར་གྱི་རེད། ད་ལྡོག་འབྲེལ་ཟེར་གྱི་རེད། འོ་དེ་འདྲ་རེད། དེ་དང་དེའི་གསལ་བཤད་འདྲ་བོ་ཅིག་རེད། ད་ད་རེས་འདི་གནས་སྐབས་སུ་མཚོན་བྱ་སྒྲོ་བཏགས། མཚོན་བྱ་དྲོད་རྟགས་དོན་ལ་མི་གནས་པའི་ཕྱིར་ཟེར་ན། མཚོན་བྱ་གཅིག་པོ་དྲོད་རྟགས་རེད་བཤད་པ་རེད། དོན་ལ་གཅིག་ཏུ་མེད་དེ་ཟེར་ན། དོན་ལ་གཅིག་ཏུ་མེད་དེ་སྟེ། དེ་ནི་དོན་ལ་མཚན་ཉིད་དང་མཚོན་བྱ་གཉིས་གཅིག་ཡིན་པའི་རྒྱུ་མཚན་གྱིས་བདག་གཅིག་པའི་འབྲེལ་བ་འགྲུབ་པ་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། མཚོན་བྱ་དྲོད་རྟགས་དོན་ལ་མེད་པའི་ཕྱིར། མཚོན་བྱ་དེ་མིང་རེད། མིང་དེ་དྲོད་རྟགས་རྣམ་རྟོག་གིས་བཟོས་བཞག་གི་དོན་ལ་མི་གནས་ཟེར་ན། མཚོན་བྱ་གཅིག་པུའི་སྒང་ལ་གཡུག་པ་རེད། ཡིན་དུས་མཚན་ཉིད་ཀྱང་ད་རང་རེད། དྲོད་རྟགས་ཡིན་དགོས་རེད། ཡིན་དགོས་རེད་བ། ད་འདི་ར་མཚན་རབ་བྱེད་བརྒྱད་པའི་སྐབས་ལ་ཡོང་གི་རེད། ཨ་ནི་དེ་ཡིན་དུས་མཚན་ཉིད་དང་དེ་མ་རེད། ག་ཟེར་མཚན་ཉིད་དང་མཚོན་བྱེད་གཉིས་ཀ་དེ་ནི་རྣམ་རྟོག་གིས་བཟོས་པའི་དྲོད་རྟགས་ཡིན་དུས་དོན་ལ་མི་གནས་ཟེར་འགྲེལ་བ་བརྒྱབ་བྱས་ན་འགྲིག་ས་རེད་བསམ་གྱི་འདུག་ད་འདི་ལ་བྱས་ཙང་འདི་ལ་ག་རེ་ཟེར་ན། མཚན་མཚོན་གཞི་གསུམ་ཀར་རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་ཆོས་ལ་བཞག་དགོས་རེད། དོན་ལ་ད་དོན་ལ་མཚན་ཉིད་ཡོད་རེད། དོན་ལ་མཚན་ཉིད་ཡོད་རེད་ཟེར་ན། མཚན་ཉིད་ཟེར་དེ་དངོས་འགལ་བྱེད་པའི་དོན་ལྡོག་གྲུབ་པའི་སྟེང་དུ་བཞག་དགོས་དུས། དེ་ནི་དོན་དམ་དུ་ཡོད་པའི་རྣོ་ཀོ་ཤེལ་དེ་མཚན་ཉིད་འགྲོ་ཁག་པོ་ཡོད་རེད། རེད་བ། ད་དེ་རེད། དེ་རེད། ད་དཔེར་ན་སྒྲ་ཡངས་པོ་བྱས་ན་དོན་ལ་རྒྱུ་ཡོད། དོན་ལ་འབྲས་བུ་ཡོད། ཡིན་ནའི་དོན་གྱི་རྒྱུ་དང་དོན་གྱི་འབྲས་བུ་བར་ལ་འབྲེལ་བ་མེད་ཟེར་བ་རེད། དཔེ་དེ་ནང་བཞིན་གྱི་དེ་དོན་ལ་མཚན་ཉིད་ཡོད་ན་ཡང་མཚན་ཉིད་དང་མཚོན་བྱ་བར་ལ་འབྲེལ་བ་ཡོད་པའི་མཚན་ཉིད་མཚོན་བྱ་དེ་དོན་ལ་མེད་ལབ་ན་འགྲིག་གི་ཡོད་རེད། ད་བྱེད་དུས་ད་དོན་ལ་གཅིག་མེད་དེ། ད་ཡང་བསྐྱར་ཞུས་ན་འདི་ལ་དེ་རྣོ་ཀོ་ཤེལ་དང་བ་ལང་གི་ཐ་སྙད་འབྲེལ་བ་ཡང་བར་དུ་མཚམས་གཅིག་བཅད། དེ་ནས་ད་འདི་ད་རྣོ་ཀོ་ཤེལ་དང་བ་ལང་གི་བར་ལ་ཡོད་པའི་འབྲེལ་བ་ཧ་གོ་མཁན་གྱི་ཚད་མ་དེ་བཙལ་དགོས་ཀྱི་ཡོད་རེད། དེ་རེད་བ། དེ་ཡིན་དུས་རྣོ་ཀོ་ཤེལ་དང་བ་ལང་གི་ཐ་སྙད་འབྲེལ་བ་ཡང་སྟེ། མཚན་ཉིད་རྣོ་ཀོ་ཤེལ་དང་མཚོན་བྱ་བ་ལང་གི་བར་ལ་ཡོད་པའི་བདག་གཅིག་གི་འབྲེལ་བ་ཧ་གོ་མཁན་གྱི་ཚད་མ་དེ་སུ་རེད་ལབ་ན། དེ་ནི་འོ་དེ་ཐ་སྙད་སྒྲུབ་ཀྱི་རྟགས་ལ་བརྟེན་ནས་བྱུང་བའི་རྗེས་དཔག་ཚད་མ་དེ་རེད་ཟེར་བ་རེད། ད་དེ་འདྲའི་རྗེས་དཔག་ཚད་མ་གིས་ཁོ་གཉིས་བར་ལ་བདག་གཅིག་གི་འབྲེལ་བ་ཡོད་པ་ག་འདྲ་ཅིག་ཧ་གོ་གི་རེད་ཟེར་ན། ཨ་ནི་རྣོ་ཀོ་ཤེལ་དང་ལྡན་པ་འདི་ཉིད་བ་ལང་ངོ་ཞེས་མིང་དོན་གཅིག་ཏུ་འཁྲུལ་བ་ལ་སྟེ། དེ་ནས་མིང་དོན་གཅིག་ཏུ་འཁྲུལ་བ་ལ་བདག་གཅིག་བྱེད་པའི་བདག་གཅིག་པའི་བདག་གཅིག་བྱེད་པའི་སྒྲུབ་བྱེད་དེ། ཨ་ནི་དེ་འདྲའི་རྗེས་དཔག་ཚད་མ་དེས་མཚན་ཉིད་ད་ག་རང་། མཚན་ཉིད་རྣོ་ཀོ་ཤེལ་ད་ག་ལྡན་པ་ད་ག་རང་། དེ་ནས་མཚོན་བྱ་བ་ལང་རེད་འདུག་སྙམ་དུ་བསམ་པའི་སྒོ་ནས་ཁོ་གཉིས་ལ་བདག་གཅིག་གི་འབྲེལ་བ་ཡོད་པ་ཧ་གོ་བ་རེད་ཟེར། ད་ཧ་གོ་ཐབས་དེ་རང་རེད་མ་གཏོགས་པའི་དེ་ནས་དོན་ལ་གཅིག་ཏུ་མེད་དེ། དེ་ནས་དོན་གྱི་སྟེང་དུ་མཚན་ཉིད་དང་མཚོན་བྱ་གཉིས་གཅིག་ཡིན་པའི་རྒྱུ་མཚན་གྱིས་དེ་ནས་བདག་གཅིག་གི་འབྲེལ་བ་ཡོད་པ་ཧ་གོ་བ་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་མཚོན་བྱ་དྲོད་རྟགས་དོན་ལ་མི་གནས་པའི། ག་རེ་ཟེར་ན་མཚན་ཉིད་དང་མཚོན་བྱ་གཉིས་ཀ་རྣམ་རྟོག་གི་དྲོད་རྟགས་ཡིན་དུས་མཚན་མཚོན་གཉིས་ཀ་དོན་ལ་མ་གྲུབ་པ་རེད་ཟེར་བ་རེད། འོ་དེ་འདྲས་བཤད་འགྲོ། དེ་མཁན་ཆེན་ངག་དབང་ཆོས་གྲགས་ནང་ལ་མཚོན་བྱ་གཅིག་པོ་ལ་གསལ་བཤད་བྱས་ནས་གསུངས་འདུག་དེ་བ་ལ་དེ་མཁན་ཆེན་མཐའ་དཔྱོད་སྐབས་ལ་ཡོང་གི་རེད། ད་ལྟ་ང་ཚོ་དེ་འདྲས་ཅིག་བཤད་ཤིང་། ད་གཉིས་པ་ད་དེ་རེད། དེ་ནས་ད་འདི་མཚན་ཉིད་དང་ནི་མཚོན་བྱ་ཡང་། འཁྲུལ་པའི་དངོས་པོ་གཅིག་ཉིད་དུ། བརྟགས་པས་འགྲུབ་ཀྱི་གཞན་དུ་མིན་ཟེར་འགྲེལ་བ་ཕྱིན་པ་རེད། ད་ཡང་སྤྱི་དང་བྱེ་བྲག་འབྲེལ་བ་ཡང་། འཁྲུལ་པའི་དངོས་པོ་གཅིག་ཉིད་དུ། བརྟགས་པས་འགྲུབ་ཀྱི་གཞན་དུ་མིན་ཟེར་འགྲེལ་བ་རེད། སྤྱི་དང་བྱེ་བྲག་འབྲེལ་བ་ཡང་། མཚམས་གཅིག་བཅད། ལྡོག་པ་གཅིག་རྐྱང་དང་ལྡོག་པ་གཉིས་ཚོགས་ཤིང་། ཤིང་དང་ཤ་པ་ལྟ་བུ་གཅིག་ཏུ་འཁྲུལ་བ་ལ་བདག་གཅིག་བྱེད་པས་འགྲུབ་ཀྱི་བར་དུ་མཚམས་གཅིག་བཅད། སྤྱི་དང་བྱེ་བྲག་རྫས་གཅིག་པ་བཀག་ཟིན་ཏོ་ཟེར་མཚམས་གཅིག་བཅད། མཚམས་གསུམ། ད་སྤྱི་དང་བྱེ་བྲག་འབྲེལ་བ་ཡང་སྟེ། སྤྱི་ཤིང་དང་བྱེ་བྲག་ཤུག་པའི་བར་ལ་ཡོད་པའི་བདག་གཅིག་གི་འབྲེལ་བ་ཧ་གོ་མཁན་གྱི་ཚད་མ་དེའང་སུ་རེད་ཟེར་བ་ཡིན་ན། དེ་ནི་དེ་རེད་དེ་རེད་ཟེར་བ། ད་ཡང་དེ་ནི་ཕ་རི་ནགས་ཚལ་ན་ཆོས་ཅན། དེ་ནི་ཤིང་ཡོད་དེ། ཤ་པ་ཡོད་པའི་ཤར་གཞི་ན། དཔེར་ན་ཤ་པ་ཡོད་པའི་ཤར་གཞི་ན་ཆོས་ཅན། ཤིང་ཡོད་དེ་ཤ་པ་ཡོད་པའི་ཕྱིར་ཞེས་པའི་རྟགས་བཀོད་དུས། དེ་ལ་བརྟེན་པའི་རྗེས་དཔག་ཚད་མ་ཅིག་སྐྱེ་ཡོང་གི་རེད། དེ་རྗེས་དཔག་ཚད་མ་དེ་ཧ་གོ་གི་ཡོད་རེད། རྗེས་དཔག་ཚད་མ་དེ་ལྡོག་པ་གཅིག་རྐྱང་དང་ལྡོག་པ་གཉིས་ཚོགས་ཤིང་ཤ་པ་དང་། ཤིང་དང་ཤ་པ་གཅིག་ཏུ་འཁྲུལ་པ་ལ་བདག་གཅིག་པའི་བདག་གཅིག་བྱེད་པས་འགྲུབ་ཀྱི་སྟེ། དེ་ནི་དེ་འདྲའི་རྗེས་དཔག་ཚད་མ་དེ་གིས། དེ་ནི་ཤིང་དང་ཤ་པ་གཉིས་གཅིག་རེད་བསམ། གཅིག་རེད་བསམ་གི་ཡོད། གཅིག་རེད་བསམ་པ་རེད། གཅིག་རེད་བསམ་པ་རེད། ག་རེ་ཟེར་ན། ཤ་པ་དང་ཤིང་གཉིས་གཅིག་ཏུ་འཁྲུལ། གཅིག་རེད་བསམ་པ་རེད། འདིའི་སྒོ་ནས་ཨ་ནི་ཤ་པ་དང་ཤུག་པའི་བར་ལ་བདག་གཅིག་གི་འབྲེལ་བ་ཡོད་པ། དེ་ནི་རྗེས་དཔག་ཚད་མ་དེ་ཧ་གོ་བ་རེད་མ་གཏོགས། དེ་སྤྱི་དང་བྱེ་བྲག་རྫས་གཅིག་པ་བཀག་ཟིན་འདུག་དོན་ལ་སྤྱི་དང་བྱེ་བྲག་གཉིས་རྫས་གཅིག་ཡིན་པའི་རྒྱུ་མཚན་གྱིས་དེ་ནི་སྤྱི་དང་བྱེ་བྲག་བར་ལ་བདག་གཅིག་གི་འབྲེལ་བ་གྲུབ་པ་མ་རེད། ག་རེ་ཟེར་ན། སྤྱི་དང་བྱེ་བྲག་རྫས་གཅིག་པའི་བཀག་སོང་། སྤྱི་དང་བྱེ་བྲག་རྫས་གཅིག་ཡིན་པ་དེ་གོང་དུ་རབ་བྱེད་གསུམ་པའི་སྐབས་སུ་བཀག་ཚར་བ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན། སྤྱི་དང་བྱེ་བྲག་འབྲེལ་བ་ཡང་ཟེར་ན་མཚམས་གཅིག་བཅད། དེ་ནས་ལྡོག་པ་གཅིག་རྐྱང་དང་ལྡོག་པ་གཉིས་ཚོགས་ཤིང་དང་ཤ་པ་གཅིག་ཏུ་འཁྲུལ་བ་ལ་བརྡ་གཅིག་བྱེད་པའི་དོན་སྒྲུབ་ཀྱི་བར་དུ་མཚམས་གཅིག་བཅད། དོན་ལ་སྤྱི་དང་བྱེ་བྲག་རྫས་གཅིག་པ་བཀག་ཟིན་འདུག་ཟེར་ན་མཚམས་གཅིག་བཅད། ད་སྤྱི་དང་བྱེ་བྲག་འབྲེལ་བ་ཡང་སྟེ། སྤྱི་དང་བྱེ་བྲག་གཉིས་བར་ལ་ཡོད་པའི་བདག་གཅིག་གི་འབྲེལ་བ་ཧ་གོ་མཁན་གྱི་ཚད་མ་དེ་སུ་རེད་ཟེར་བ་ཡིན་ན། དེ་ནི་འདི་ཚད་མ་དེ་ཤེས་དགོས་རེད། དེ་དང་པོ་དཔེར་ན་ཤ་བ་ལྡན་པའི་ཤར་གཞིར་ཆོས་ཅན་ཤིང་ཡོད་དེ་ཤ་བ་ཡོད་པའི་ཕྱིར་ཞེས་པའི་རྟགས་བཀོད། ཨ་ནི་རྟགས་དེ་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ་ཡོང་གི་རེད། ད་དེ་ལྟ་བུའི་རྗེས་དཔག་ཚད་མ་དེ་གིས་ཨ་ནི་ཁོ་གཉིས་བར་ལ་ཡོད་པའི་འབྲེལ་བ་དེ་ངེས་ཀྱི་ཡོད་རེད། ག་འདྲ་ངེས་ཀྱི་ཡོད་རེད་ཟེར་ན། ལྡོག་པ་གཅིག་རྐྱང་དེ་ནི་ཤིང་དང་ལྡོག་པ་གཉིས་ཚོགས་ཀྱི་ཤ་པ་གཉིས་གཅིག་ཏུ་འཁྲུལ། ད་གཅིག་རེད་བསམ་པར་གཅིག་རེད་བསམ་ནས་བདག་གཅིག་པའི་བརྡ་ཆད་བྱས་པའི་འགྲུབ། དེ་ནི་འཁྲུལ་ནས་གཅིག་རེད་བསམ་པར་འདིའི་སྒོ་ནས་ཁོ་གཉིས་ལ་བདག་གཅིག་གི་འབྲེལ་བ་ཡོད་པ་ཧ་གོ་བ་རེད་ཟེར་བ་རེད། ད་ལྡོག་པ་གཅིག་རྐྱང་ཟེར་དུས་ཁ་སང་ནས་རིགས་སྤྱི་སྒང་ལ་ཕྱིན་ཚར་བ། རིགས་མི་མཐུན་ལས་ལྡོག་པའི་ལྡོག་པ་གཅིག་རྐྱང་། དཔེར་ན་ཤིང་མིན་ལས་ལྡོག་པའི་ལྡོག་པ་གཅིག་རྐྱང་དེ་ཤིང་རེད། ཨ་ནི་ལྡོག་པ་གཉིས་ཚོགས་ཟེར་དེ་དེ་ནི་ཤིང་མིན་ལས་ཀྱང་ལྡོག་རིགས་མཐུན་དེ་ནི་ཙན་དན་ལ་སོགས་པ་ལས་ཀྱང་ལྡོག་པ་ཡིན་དུས་ལྡོག་པ་གཉིས་ཚོགས་ཆགས་པ་རེད། མདོར་ན་དེ་ནི་ལྡོག་པ་གཅིག་རྐྱང་གི་ཤིང་དང་ལྡོག་པ་གཉིས་ཚོགས་ཀྱི་ཤ་པ་གཅིག་ཏུ་འཁྲུལ་ཟེར་བ། ད་དང་པོ་གཅིག་ཏུ་འཁྲུལ་སོང་བ་རེད། ད་དེ་འཁྲུལ་མཁན་དེ་སུ་རེད། རྗེས་དཔག་ཚད་མ་རེད། འདི་རྗེས་དཔག་ཚད་མ་དེ་འཁྲུལ་ནས་དེ་ནི་གཅིག་རེད་བསམ་པ་རེད། ད་དང་པོ་གཅིག་ཏུ་འཁྲུལ། གཅིག་ཏུ་འཁྲུལ་ནས་གཅིག་རེད་བསམ་པ་རེད། ད་ཡིན་དུས་ད་འདི་ག་སོ་རེད། ལྡོག་པ་གཅིག་རྐྱང་དང་ལྡོག་པ་གཉིས་ཚོགས་ཀྱི་ཤིང་དང་ཤ་པ་གཅིག་ཏུ་འཁྲུལ་ཟེར་ན། ཨ་ནི་རྗེས་དཔག་ཚད་མ་དེ་གིས་ཤིང་དང་ཤ་པ་གཉིས་གཅིག་ཏུ་འཁྲུལ་ནས། བདག་གཅིག་པའི་བརྡ་ཆད་བྱས་པའི་འགྲུབ་ཟེར་ན་གཅིག་རེད་སྙམ་དུ་བསམ་སོང་བ་རེད། བསམ་པ་དེའི་སྒོ་ནས་ཨ་ནི་སྤྱི་དང་བྱེ་བྲག་བར་བདག་གཅིག་གི་འབྲེལ་བ་ཡོད་པ་ཧ་གོ་བ་རེད་མ་གཏོགས་པའི། དོན་ལ་སྤྱི་དང་བྱེ་བྲག་རྫས་གཅིག་པ་བཀག་ཟིན་འདུག་སྟེ། དོན་ལ་སྤྱི་དང་བྱེ་བྲག་རྫས་གཅིག་ཡིན་པའི་རྒྱུ་མཚན་གྱིས་སྤྱི་དང་བྱེ་བྲག་ལ་བདག་གཅིག་གི་འབྲེལ་བ་གྲུབ་པའི་དོན་དག་མ་རེད། ག་རེ་ཟེར་ན་དོན་ལ་སྤྱི་དང་བྱེ་བྲག་རྫས་གཅིག་པ་བཀག་ཚར་བ་རེད་ཟེར་བ་རེད། འོ་འདི་ཤེས་སོང་བ་རེད། འོ་ད་འདིའི་བར་དུ་ཐ་སྙད་སྒྲུབ་ཀྱི་སྐོར་བཤད་པ་རེད། ཐ་སྙད་སྒྲུབ་ཀྱི་རྟགས། དཔེར་ན་ཐ་སྙད་སྒྲུབ་རྟགས་འདི་བར་ལ་ཞིབ་ཆ་དེ་བར་ལ་མར་ཡོང་གི་རེད། ཐ་སྙད་སྒྲུབ་ཀྱི་རྟགས་དེ་ཚོ། ཡིན་ན་ད་ཐ་སྙད་སྒྲུབ་ཟེར་གནས་སྐབས་གོ་བ་འདྲ་བོ་བྱས་ན། ཨ་ནི་མིང་སྒྲུབ་མཁན་གྱི་རྟགས་དེ་ལ་ཐ་སྙད་སྒྲུབ་ཟེར་གི་རེད། མིང་སྒྲུབ་མཁན་གྱི་རྟགས་དེ་ལ་ད་ཧ་ལམ་འདི་བྱས་ན་མིང་སྒྲུབ་མཁན་གྱི་རྟགས་དེ་ལ་ཐ་སྙད་སྒྲུབ། དོན་སྒྲུབ་མཁན་གྱི་རྟགས་དེ་ལ་དོན་སྒྲུབ་ཟེར་གི་རེད། ད་དེ་རེད་བ། ད་གཉིས་པ་དོན་སྒྲུབ་ཀྱི་འབྲེལ་བ་ཟེར་ན་ད་ཡང་། དོན་སྒྲུབ་ཀྱི་རྟགས་ལ་བརྟེན་པའི་དོན་སྒྲུབ་ཀྱི་རྟགས་ལ། དེ་ནི་བདག་གཅིག་པའི་འབྲེལ་བ་ཡོད་རེད། འདི་ཧ་གོ་མཁན་ཚད་མ་དེ་སུ་རེད་ཟེར་བ་རེད། ད་འདི་རེད། འདི་རེད་བ། དོན་སྒྲུབ་ཀྱི་འབྲེལ་བ་ཟེར། ད་དོན་སྒྲུབ་ཀྱི་འབྲེལ་བ་ཟེར་དུས། དེ་དོན་སྒྲུབ་ཀྱི་འབྲེལ་བ་ཟེར་ན། དེ་ནས་དེ་རེད་བ་ག་སོ་རེད། དོན་སྒྲུབ་ཀྱི་འབྲེལ་བ་ཟེར་དུས། དོན་སྒྲུབ་ཀྱི་བདག་གཅིག་པའི་འབྲེལ་བ། ཧ་གོ་མཁན་ཤེས་པ་ནི་ཟེར་བ་རེད། ཤེས་པ་ནི་བྱས། བྱས་ཡོད་དང་མི་རྟག་པ་གཅིག་ཡིན་པར་གང་གིས་གྲུབ་ཟེར་ན། ད་གྲུབ་སྟེ། བྱས་པའི་ལྡོག་པ་དང་མི་རྟག་པ་ལྡོག་པ་གཉིས་ལ་བདག་གཅིག་གི་འབྲེལ་བ་ཡོད་པ་ཧ་གོ་མཁན་ཚད་མ་སུ་རེད་ལབ་པ་རེད། ད་བྱས་ཡོད་དང་མི་རྟག་པ་གཉིས་གཅིག་ཡིན་པར་གང་གིས་གྲུབ་ཟེར་ན། བྱས་པའི་ལྡོག་པ་དང་མི་རྟག་པའི་ལྡོག་པ་ལ་བདག་གཅིག་གི་འབྲེལ་བ་ཡོད་པ་ཚད་མ་གང་གིས་ཧ་གོ་བ་རེད་ཅེས་དྲི་བ་བཏང་བ་རེད། ད་དང་པོ་གཉིས་པ་དོན་སྒྲུབ་ཀྱི་འབྲེལ་བ་ནི་ཟེར་ན། གཉིས་པ་དོན་སྒྲུབ་ཀྱི་རྟགས་ལ་བདག་གཅིག་གི་འབྲེལ་བ་ངེས་བྱེད་ཤེས་པ་ནི་ཟེར་བ་རེད། དེ་ནི་དྲི་བ་ངོ་མ། བྱས་ཡོད་དང་མི་རྟག་པ་གཉིས་གཅིག་ཡིན་པར་གང་གིས་གྲུབ་སྟེ། བྱས་པའི་ལྡོག་པ་དང་མི་རྟག་པའི་ལྡོག་པ་ལ་བདག་གཅིག་གི་འབྲེལ་བ་ཡོད་པར་ཚད་མ་གང་གིས་ཧ་གོ་བ་རེད་ཟེར་བ་རེད། ཨ་ནི་དྲི་བ་འདི་ལ་ལན་བཤད་དགོས་རེད། ལན་བཤད་དུས་སྒང་ལ། ལན་བཤད་དུས་སྒང་ལ་རྩ་བའི་རྟགས་འགོད་པ། སྦྱོར་བའི་དོན་ངོས་བཟུང་བ། མ་ངེས་པ་སྤང་བ་དང་ས་བཅད་གསུམ་ཡོད་པ་ལས། དང་པོ་རྩ་བའི་རྟགས་ཨ་ནི་བཀོད་ཀྱི་ཡོད་རེད། རྩ་རྟགས་དེ་བཀོད་ཀྱི་ཡོད་རེད། རྩ་བའི་རྟགས་བཀོད་པ་ལ་ རྩ་བ་བཤད་པ་དང་འགྲེལ་པ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ། གང་ཡོད་དེ་འཇིག་བུམ་པ་བཞིན། སྒྲ་ཡང་ཡོད་ཅེས་རང་བཞིན་བརྟག་ཟེར་ན། དེ་ནས་གང་ཡོད་ན། གང་ཡོད་དེ་འཇིག་འཇིག་ཟེར་ན་མི་རྟག་པ་རེད། གང་ཡོད་དེ་ཟེར་གང་ཡོད་ན། གང་ཡོད་པ་ཡིན་ན་འཇིག་སྟེ་མི་རྟག་པ་ཡིན་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡང་ཡོད་དོ་ཞེས་པ་དེ་ད་རང་བཞིན་གྱི་རྟགས་རེད། རང་བཞིན་རྟགས་རེད། རང་བཞིན་རྟགས་ཡིན་ཟེར་བ་ད་རང་བཞིན་རྟགས་ཟེར་ན་ཡིན་པ་སྒྲུབ་མཁན་དེ་རེད། གང་ཡོད་དེ། འཇིག་བུམ་པ་བཞིན་སྒྲ་ཡང་ཡོད་དོ། ཡང་ན་སྒྲ་ཆོས་ཅན་མི་རྟག་སྟེ། སྒྲ་ཆོས་ཅན་མི་རྟག་སྟེ་ཡོད་པ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་རང་བཞིན་གྱི་རྟགས་རེད། རྒྱུ་མཚན་ག་རེ་ཟེར་ན། རྟགས་ཡོད་པ་དེ་གིས་ཆོས་ཅན་སྒྲ་ཡི་སྟེང་ཆོས་ཅན་སྒྲ་དེ་མི་རྟག་པ་ཡིན་པར་སྒྲུབ་ཀྱི་ཡོད་རེད། བྱས་ཙང་རང་བཞིན་རྟགས་ཟེར་བ་རེད། ཨ་ནི་འདི་སྒྲུབ་ངག་རེད། གང་ཡོད་དེ་ཟེར། གང་ཡོད་པ་ཡིན་ན་འཇིག་སྟེ་མི་རྟག་པ་ཡིན་པས་ཁྱབ། དཔེར་ན་བུམ་པ་བཞིན་སྒྲ་ཡང་ཡོད་དོ་ཞེས་པ་དེ་ཨ་ནི་འབྲས་རང་མ་དམིགས་པའི་རྟགས་གསུམ་གྱི་ནང་ནས་རང་བཞིན་གྱི་རྟགས་རེད་ཟེར། རང་བཞིན་གྱི་རྟགས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རྟགས་ཡོད་པ་ཡིན་པའི་ཕྱིར་ཟེར་བ་དེ་ཡིས་ཆོས་ཅན་སྒྲ་དེ་འཇིག་པ་མི་རྟག་པ་ཡིན་པར་སྒྲུབ་ཀྱི་ཡོད་པ་ཡིན་དུས་རང་བཞིན་རྟགས་རེད་ཟེར་བ་རེད། ཨ་ནི་རྩ་བ་བཤད་འགྲེལ་པ་ནི་གཞུང་འདི་ཡང་དག་པའི་སྦྱོར་བ་བཀོད་པ་སྟེ་ཟེར་ན། གཞུང་འདི་ཟེར་ན་གང་ཡོད་དེ་འཇིག་བུམ་པ་བཞིན། སྒྲ་ཡང་ཡོད་ཅེས་རང་བཞིན་བརྟག་ཞེས་པའི་གཞུང་འདི་ཟེར་བ་རེད། ག་རེ་བཀོད་པ་རེད་ཟེར་ན། རང་བཞིན་གྱི་རྟགས་ཡང་དག་གི་སྦྱོར་བ་བཀོད་པ་རེད་ཟེར་བ་རེད། རང་བཞིན་གྱི་རྟགས་ཡང་དག་སྦྱོར་བ་ཟེར་དེ་ག་རེ། དེ་ནི་སྒྲུབ་བྱེད་ཀྱི་ཚིག་བརྗོད་པ་ལ་སྦྱོར་བ་ཟེར་བ་རེད། ཆོས་ཀྱི་གྲགས་པས་སྦྱོར་བ་ཡི་སྒོ་ནས་གསུམ་དུ་ངེས་པར་མཛད་ཟེར་ན། སྦྱོར་བའི་སྒོ་ནས་རྟགས་གསུམ་ཡོད་རེད། དེ་སྦྱོར་བ་ཟེར། སྦྱོར་བ་ཟེར་ན། དེ་ནི་སྒྲུབ་པར་བྱེད་པའི་ཚིག་བརྗོད་པ། སྒྲུབ་པར་བྱེད་པའི་ཚིག་བརྗོད་པ་དེ་ལ་སྦྱོར་བ་ཟེར་བ་རེད། ད་འདིའི་སྐབས་སུ་དེ་ནི་སྒྲ་དེ་མི་རྟག་པ་ཡིན་པར་སྒྲུབ་པའི་ཚིག་བརྗོད་པ་ལ་ཨ་ནི་རང་བཞིན་གྱི་རྟགས་ཡང་དག་གི་སྦྱོར་བ་བཀོད་པ་ཟེར་བ་རེད། ད་འདིའི་སྐབས་སུ་རང་བཞིན་གྱི་རྟགས་ཡང་དག་གི་སྦྱོར་བ་བཀོད་པ་རེད་ཟེར། ག་རེ་ཟེར་ན་རྩ་བའི་ནང་ན་གང་ཡོད་དེ་འཇིག་རང་བཞིན་རྟགས་ཟེར་ཡོད་པ་ཡིན་དུས་འགྲེལ་པའི་ནང་ན་ཡང་དག་གི་སྦྱོར། རང་བཞིན་གྱི་རྟགས་ཡང་དག་གི་སྦྱོར་བ་བཀོད་པ་རེད་ཟེར་དུས་ཨ་ནི་རྟགས་ཡོད་པ་དེ་གི་ཆོས་ཅན་སྒྲ་དེ་དེ་ནི་མི་རྟག་པ་ཡིན་པར་སྒྲུབ་པར་བྱེད་པའི་ཚིག་བརྗོད་པ་ཡིན་དུས་དེ་ནི་ཡང་དག་གི་སྦྱོར་བ་བཀོད་པ་ཟེར་གྱི་རེད་ཟེར་བ། ད་རང་བཞིན་རྟགས་འདི་རེད། གང་ཡོད་པ་དེ་སྐད་ཅིག་འཇིག་སྟེ་ཟེར་ན། གང་ཡོད་ན་སྐད་ཅིག་སྐད་ཅིག་གིས་འཇིག་སྐད་ཅིག་སྐད་ཅིག་གིས་འཇིག་པའི་མི་རྟག་པ་ཡིན་པས་ཁྱབ་སྟེ། དཔེར་ན་བུམ་པ་བཞིན་སྒྲ་ཡང་ཡོད་དོ་ཞེས་བྱ་བ་འདི་ཨ་ནི་རང་བཞིན་གྱི་རྟགས་ཡིན་ཟེར་བ་རེད། དེ་རང་བཞིན་རྟགས་ཡིན་ན་བསྡུས་ན། སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཞེས་པའི་རྟགས་དེ་རང་བཞིན་གྱི་རྟགས་ཡིན་ཟེར་བ་རེད། ད་འདི་རྩ་བའི་རྟགས་བཀོད་པ་རེད། ཨ་ནི་སྦྱོར་བའི་དོན་ཟེར་ན་ད། སྦྱོར་བའི་དོན་ཟེར་ན་ད། དེ་ནི། སྦྱོར་བའི་དོན་ཟེར་ན་དེ་ཟེར་གྱི་འདུག་སྦྱོར་བའི་དོན་ཟེར་ན། ཨ་ནི། ག་རེ་ཟེར་རེད། རྟགས་ཡོད་པ་དེ་ཡིས་ཆོས་ཅན་སྒྲ་དེ་ཨ་ནི་མི་རྟག་པ་ཡིན་པར་སྒྲུབ་པར་བྱེད་པའི་ཚིག་གསུམ་བརྗོད་པ་རེད། སྒྲ་ཟེར་བ་དང་མི་རྟག་པ་ཟེར་བ་དང་ཡོད་པ་ཟེར་བ་ཚིག་གསུམ་བྱུང་བ་རེད། འདིའི་དོན་ངེས་པར་བྱ་བ་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པ་ལས་ཟེར་བ་རེད། ཨ་ནི་ཆོས་ཅན་སྒྲ་ཟེར་བ་དེ་གི་དོན་དག་དེ་ནི་ཆོས་ཅན་སྒྲ་ཞེས་བརྗོད་པ་དེའི་དོན་དག་ཨ་ནི། སྒྲུབ་ཆོས་མི་རྟག་པ་ཞེས་བརྗོད་པ་དེའི་དོན་དག་རྟགས་ཡོད་པ་ཞེས་པ་བརྗོད་པ་དེའི་དོན་དག་ཤེས་དགོས་རེད། དེ་བྱས་ཙང་གཉིས་པ་སྦྱོར་བའི་དོན་ཟེར། ད་གཉིས་པའི་སྦྱོར་བའི་དོན་ཟེར་ན། སྐབས་ཐོག་གོ་ན་སྦྱོར་བའི་དོན་ཟེར་དུས་སྦྱོར་བའི་དོན་དེ་རྟགས་ཡོད་པ་དེ་ཆོས་ཅན་མི་རྟག་ཆོས་ཅན་སྒྲ་དེ་མི་རྟག་པ་ཡིན་པར་སྒྲུབ་པར་བྱེད་པའི་ཨ་ནི་ཚིག་གསུམ་བརྗོད་པ་རེད། ཚིག་གསུམ། གསུམ་ག་རེ་རེད་ཟེར་ན། སྒྲ་ཟེར་བ་མི་རྟག་པ་ཟེར་ཡོད་པ་གསུམ་བརྗོད། འདིའི་གི་དོན་དག་ངེས་པར་དེའི་དོན་དག་ཨ་ནི་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་རེད། གསུམ་ཡོད་རེད་ཟེར་བ་རེད། དེ་ནས་ངེས་པར་འདི་བཤད་པ་ལ་ཨ་ནི་ས་བཅད་གསུམ་ཡོད་རེད། ས་བཅད་གསུམ་དེ་ག་རེ་རེད། ས་བཅད་གསུམ་དེ་ཨ་ནི་ཆོས་ཅན་སྒྲ་ཡི་དོན་དག་སྒྲུབ་ཆོས་མི་རྟག་པའི་དོན་དག་གཏན་ཚིགས་ཡོད་པའི་དོན་དག་བཤད་པ་དང་གསུམ་ཡོད་པ་ལས་དང་པོ་ཆོས་ཅན་སྒྲ་ཡི་དོན་དག་ནི་ཟེར་བ་རེད། རིག་བྱེད་ཀྱི་སྒྲ་ལ་སོགས་པ་ཕྱི་རྒོལ་གྱིས་རྟག་པར་ཁས་བླངས་པའི་སྒྲ་དོན་ལ་རང་མཚན་དུ་འཁྲུལ་པའོ་ཟེར་བ་རེད། ད་འདི་རང་བཞིན་རྟགས་དེ་བཀོད་ས་སུ་ལ་བཀོད་ཀྱི་ཡོད་རེད་ཟེར་ན། རྡུལ་ཕྲན་རྟག་པ་ཁས་ལེན་མཁན་གྱི་བྱེ་བྲག་པ་དང་། བདག་རྟག་པར་ཁས་ལེན་མཁན་གྱི་དབང་ཕྱུག་པ་ལྟ་བུ་དང་། རིག་བྱེད་ཀྱི་རྟག་པར་ཁས་ལེན་མཁན་གྱི་རིག་བྱེད་པ་ལ་སོགས་པའི་ངོར་རྟགས་དེ་བཀོད་ཀྱི་ཡོད་རེད། ད་བཀོད་དུས་སྒྲ་ཆོས་ཅན་ཟེར་ན་ཆོས་ཅན་དེ་ག་འདྲ་ཞིག་ཕྱིན་པ་རེད་ཟེར་ན། དཔེར་ན། དེ་ནས་རིག་བྱེད་པ་ལྟ་བུ་ཅིག་ལ་ཆ་བཞག་ན། ཁོ་རང་ཚོ་རྣམ་རྟོག་ལ་རིགས་སྒྲ་རྟག་པ་ཡོད་རེད། རིགས་སྒྲ་རྟག་པ་ཤར་བསྡད་ཡོད་རེད། རིགས་སྒྲ་རྟག་པའི་དོན་སྤྱི་ཤར་དུས། རིགས་སྒྲ་རྟག་པའི་དོན་སྤྱི་དེ་ད་ག་རང་ཨམ་ཅོག་ལ་གོ་བའི་སྒྲ་རེད་སྙམ་དུ་གཅིག་ཏུ་འཁྲུལ་སོང་བ་རེད། ད་དེ་འདྲའི་གི་དེ་ནས་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒྲ་དེ་ཆོས་ཅན་ལ་བཀོད་པ་རེད་ཟེར་བ་རེད། འདི་རེད། ཅེས་ད་དང་པོ་འདི་རེད་བ། ཆོས་ཅན་སྒྲ་ཆོས་ཅན་སྒྲ་ཞེས་པའི་དོན་དག་ཤེས་དགོས་རེད། དཔེར་ན་སྒྲ་ཆོས་ཅན་ཞེས་པའི་སྒྲ་དེ་གི་དོན་དག་ཤེས་དགོས་རེད། སྒྲ་དེ་ག་འདྲ་རེད་ཟེར་ན། དེ་ནི་བཀོད་ཚོད་ལ་ཨམ་ཅོག་ལ་གོ་བའི་སྒྲ་རང་བཀོད་པ་རེད། སོང་ཚོད་ལ་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒྲ་དེ་བཀོད་པ་རེད། ད་གཞན་སེལ་གྱི་སྒྲ་དེ་དེ་ཆོས་ཅན། སྒྲ་ཆོས་ཅན་ཟེར་ན་གཞན་སེལ་གྱི་སྒྲ་དེ་ཆོས་ཅན་ཟེར་འགྲོ་གི་ཡོད་རེད། ད་འདི་རྟགས་དེ་སུ་ལ་བཀོད་པ་རེད་ཟེར་ན་རྟགས་བཀོད་ས་འདྲ་བོ་དེ་གསུམ་ཡོང་གི་རེད། དཔེར་ན། དེ་ནས་རྡུལ་ཕྲན་རྟག་པར་ཁས་ལེན་མཁན་གྱི་བྱེ་བྲག་པ། ག་རེ་ཟེར་ན་ཁོ་ཚོས་འདིར་བྱེ་བྲག་པ་གི་འདི་ལབ་དགོས་རེད། རྡུལ་ཕྲན་དེ་རྟག་པ་ཡིན་ན་ཡང་དངོས་པོ་ཡིན། དེ་ནས་མུ་སྟེགས་དབང་ཕྱུག་པ་དེ་ཚོ་གིས་དབང་ཕྱུག་དེ་རྟག་པ་ཡིན་ན་ཡང་དངོས་པོ་ཡིན། རིག་བྱེད་པ་དེ་ཚོ་རིག་བྱེད་ཀྱི་སྒྲ་དེ་རྟག་པ་ཡིན་ན་ཡང་དངོས་པོ་ཡིན་ཟེར་ཁས་ལེན་གྱི་ཡོད་རེད། ད་དངོས་པོ་དང་ཡོད་པ་ཁས་ལེན་གྱི་ཡོད་རེད། ད་ཡིན་དུས་དེ་ནས་ཡོད་པ་ཟེར་བཀོད་ཤེས་ན་སྟབས་བདེ་པོ་ཡོད་རེད་ཁོ་ཚོའི་ངོས་ལ། ད་བྱས་ཙང་དེ་རེད། ད་དེ་བཀོད་པའི་སྐབས་སུ་ཨ་ནི་ཆོས་ཅན་ག་འདྲ་ཞིག་འགྲོ་གི་རེད་ཟེར། དཔེར་ན་རིག་བྱེད་པའི་ངོ་ལ་ཆ་ན་རིག་བྱེད་ཀྱི་སྒྲ་ལ་སོགས་པ་ཕྱི་རྒོལ་གྱིས་རྟག་པར་ཁས་བླངས་པའི་སྒྲ་དོན་ལ་ཟེར་ན། ཁོ་རང་ཚོ་གི་རྣམ་རྟོག་གི་རིག་དེ་རིག་བྱེད་པ་ཡིན་ན་ཁོ་རང་གི་རྣམ་རྟོག་དངོས་ཡུལ་ལ་རིག་བྱེད་ཀྱི་སྒྲ་ཡི་དོན་སྤྱི་ཤར་བསྡད་ཡོད་རེད། རིག་བྱེད་ཀྱི་སྒྲ་ཡི་དོན་སྤྱི་དེ་ཨམ་ཅོག་ལ་གོ་བའི་སྒྲ་རང་མཚན་རང་རེད་སྙམ་དུ་གཅིག་ཏུ་འཁྲུལ་བསྡད་ཡོད་རེད། འོ་འདི་ད་ཆོས་ཅན་ཟེར་ནས་ཆོས་ཅན་སྒྲ་ཆོས་ཅན་ཟེར་ཏེ་བཀོད་པ་རེད་ཟེར་བ་རེད། མདོར་ན་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒྲ་དེ་ཆོས་ཅན་ཟེར་ཆོས་ཅན་ཕྱིན་པ་རེད། དེ་སོང་ཚོད་ལ་རེད། སོང་ཚོད་ལ། འཇུག་སྣང་བཏགས་གཅིག་ཏུ་འཁྲུལ་འཇུག་དུས་སྐབས་ལ་སོང་ཚོད་ལ་བྱས་པ་རེད་ཟེར། བསྒྲུབ་བྱའི་ཆོས་དེ་སྐད་ཅིག་མ་གཅིག་ཏུ་སྐྱེས་པ་ཙམ་དེ་ཉིད་གཉིས་པར་མི་འདོད་ཟེར་ན། ཨ་ནི་བསྒྲུབ་བྱའི་ཆོས་དེ་དེ་རེད་ག་སོ་རེད། བཀོད་ཚོད་ལ་དེ་ནི་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་མཁན་གྱི་ཨ་ནི་མི་རྟག་པ་རང་མཚན་པ་དེ་བཀོད་པ་རེད། མི་རྟག་པ་རང་མཚན་དེ་དོན་དུ་ཡོད་པ་དེ། ཡིན་ན་ཡང་སོང་ཚོད་ལ་སྣང་བཏགས་གཅིག་ཏུ་འཁྲུལ་པའི་མི་རྟག་པ་དེ་སྒྲུབ་ཆོས་ལ་ཕྱིན་པ་རེད་ཟེར་བ་རེད། ད་གཏན་ཚིགས་ཀྱི་དོན་ཡོད་པ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་ཡོད་པའི་དོན་ལ་ཡང་ས་བཅད་བཞི་ཡོད་རེད། ས་བཅད་བཞི་ཟེར་བ་རེད། རྟགས་ཀྱི་ངོ་བོ་ངོས་བཟུང་བ། དེ་ལ་གཞན་གྱིས་རྟག་པ་བཀག་པ། རང་གི་ལུགས་བཤད་པ། དེ་ལ་མི་འཐད་པ་སྤང་བ་དང་བཞི་ཡོད་པ་ལས་ཟེར་བ་རེད། དང་པོ་རྟགས་ཀྱི་ངོ་བོ་ངོས་བཟུང་ན་ཟེར་ན། ཡོད་པ་ཡིན་པའི་ཕྱིར་ཞེས་པའི་རྟགས་ཁོ་རང་གི་དོན་དག་ཤེས་དགོས་ཀྱི་ཡོད་རེད། ཅེས་རྟགས་ཀྱི་ངོ་བོ་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ལབ་དགོས་དུས། ཨ་ནི་ཡོད་པའི་ཕྱིར་ཞེས་པའི་རྟགས་ཁོ་རང་གི་དོན་དག་དེ་ག་རེ་རེད་ལབ་པ་ཡིན་ན་ཟེར་བ་རེད། དེ་བཤད་པ་ཡིན་ན་ཟེར་བ་རེད། ཡོད་པའམ་བྱས་པ་གང་བཀོད་ཀྱང་རུང་མོད་ཟེར། སྤྱིར་བཏང་ནི་སྒྲ་མི་རྟག་པར་སྒྲུབ་པ་ལ་དེ་ནི་ཡོད་པ་རྟགས་སུ་བཀོད་ན་འགྲིག་བྱས་པ་རྟགས་སུ་བཀོད་ན་གཉིས་ཀ་འགྲིག་གི་ཡོད་རེད། འགྲིག་གི་ཡོད་རེད་ཟེར། ད་དེ་དངོས་གནས་བྱས་པ་ཡིན་ན་རེད། དངོས་གནས་བྱས་པ་ཡིན་ན་ལབ་ན་རེད། དེ་འདི་ག་སོ་རེད། དེ་འདི་བཤད་དུས། དེ་ནས་ཡོད་པའམ་བྱས་པ་གང་བཀོད་ཀྱང་རུང་ཟེར་ན། དངོས་གནས་བྱས་པ་ཡིན་ན་སྒྲ་མི་རྟག་པར་སྒྲུབ་པ་ལ་བྱས་པ་བཀོད་ན་ཡང་འགྲིག་གི་རེད། ཡོད་པ་བཀོད་ན་ཡང་འགྲིག་གི་རེད་ཟེར་བ་རེད། ཡིན་ན་ཡང་མུ་སྟེགས་པ་དེ་ཚོ་ལ་དང་པོ་ལམ་སང་བྱས་པ་ཡིན་པའི་ཕྱིར་བཀོད་ན་རྟགས་མ་གྲུབ་ལབ་པའི་ཉེན་ཁ་ཡོད་རེད། དེ་ལས་དེ་ནས་དང་པོ་ཡོད་པ་བཀོད། དེ་ནས་ཡོད་པ་དེ་བློ་ལ་འཇགས་སོང་ན་ཐ་མ་ཐ་མ་དེ་ཡོད་པའི་དོན་དག་དེ་དོན་བྱེད་ནུས་པ་ལ་འགྲོ་དགོས་པ་ཡིན་དུས་དེ་ནི་བྱས་པ་བཀོད་ན་མ་འགྲིག་པ་ཡོང་གི་མ་རེད་ཟེར་བ་རེད། ད་འདི་བཤད་པ་རེད། བྱས་ཙང་དེ་ཡིན་དུས་ད་རྟགས་ཀྱི་ཡོད་པའི་ཕྱིར་ཞེས་པའི་རྟགས་ཁོ་རང་གི་དོན་དག་དེ་ག་རེ་རེད་ལབ་ན་ཟེར་བ་རེད། དེ་ནི་འདི་རེད་བ་ག་སོ་རེད། ཡོད་པའམ་བྱས་པ་གང་བཀོད་ཀྱང་རུང་མོད་ཟེར་ན། སྒྲ་མི་རྟག་པར་སྒྲུབ་པ་ལ་དངོས་གནས་བྱས་ན་རྟགས་ཡོད་པའི་ཕྱིར་བཀོད་ན་ཡང་འགྲིག་བྱས་པའི་ཕྱིར་བཀོད་ན་ཡང་འགྲིག་གི་ཡོད་རེད་ཟེར་བ་རེད། ཡིན་ནའི་མུ་སྟེགས་པ་དེ་ཚོ་ལ་ད་མུ་སྟེགས་པའི་ངོ་ལ་བཀོད་དགོས་དུས་ལམ་སང་བྱས་པའི་ཕྱིར་བཀོད་ན་སྟབས་བདེ་པོ་ཡོད་མ་རེད་ཟེར་བ་རེད། ད་ག་རེ་རེད་ཟེར་དུས། འོན་ཀྱང་འགའ་ཞིག་རྡུལ་ཕྲན་དང་དབང་ཕྱུག་དང་། བདག་དང་དབང་ཕྱུག་རིག་བྱེད་སྒྲ་ལ་སོགས་པ་བྱས་པར་མི་འདོད་པར་ཏེ། དེ་ནས་མུ་སྟེགས་པ་དེ་འདྲ་ཡོང་གི་རེད་བ། དཔེར་ན་མུ་སྟེགས་པ་དེ་ཚོས་རྡུལ་ཕྲན་བྱས་པ་ཡིན་པར་ཁས་ལེན་གྱི་ཡོད་མ་རེད། བདག་བྱས་པ་ཡིན་པར་ཁས་ལེན་གྱི་ཡོད་མ་རེད། དབང་ཕྱུག་བྱས་པ་ཡིན་པར་ཁས་ལེན། རིག་བྱེད་ཀྱི་སྒྲ་ལ་སོགས་བྱས་པ་ཡོད་པར་ཁས་ལེན་གྱི་ཡོད་མ་རེད། བྱས་ཙང་དེ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ལབ་ན། ལམ་སང་ ཁོའི་བློ་ངོར་རྟགས་མ་གྲུབ་ཀྱི་དོགས་ནས། ད་ལམ་སང་ཁོས་རྟགས་མ་གྲུབ་ལབ་པའི་ཉེན་ཁ་ཡོད་རེད་ཟེར། ཉེན་ཁ་ཡོད་པ་ཡིན་དུས་དེ་ནི་སྐབས་འདིར་སྒྲ་ཆོས་ཅན་ནི་མི་རྟག་སྟེ་ཡོད་པ་ཡིན་པའི་ཕྱིར་ཟེར་བཀོད་པ་རེད་ཟེར་བ་རེད། ད་འདི་རེད། དེ་ཁོས་བཀོད་པར་བྱས་ཙང་འདི་ལ་འོན་ཀྱང་། འདི་དང་པོ་དེ། ཡོད་པའམ་བྱས་པ་གང་བཀོད་ཀྱང་རུང་མོད་ཟེར་བའི་དོན་དག་འདྲ་བོ་དེ། སྒྲ་མི་རྟག་པར་སྒྲུབ་པ་ལ་དངོས་གནས་བྱས་ན་ཡོད་པ་བཀོད་ན་ཡང་འགྲིག་གི་རེད། བྱས་པ་བཀོད་ན་ཡང་འགྲིག་གི་རེད་ཟེར་བ་རེད། འོན་ཀྱང་འགའ་ཞིག་རྡུལ་ཕྲན་དང་དབང་ཕྱུག་བདག་དང་དབང་ཕྱུག་དང་རིག་བྱེད་སྒྲ་ལ་སོགས་བྱས་པར་མི་འདོད་པར་ཏེ། ཡིན་ན་ཡང་མུ་སྟེགས་པ་འགའ་ཞིག་རྡུལ་ཕྲན་བྱས་པ་ཡིན་པར་ཁས་ལེན་བྱེད་ཀྱི་ཡོད་མ་རེད། མུ་སྟེགས་པ་འགའ་ཞིག་གིས་བདག་བྱས་པ་ཡིན་པར་ཁས་ལེན་གྱི་ཡོད་མ་རེད། མུ་སྟེགས་པ་འགའ་ཞིག་དབང་ཕྱུག་བྱས་པ་ཡིན་པར་ཁས་ལེན་གྱི་ཡོད་མ་རེད། མུ་སྟེགས་པ་འགའ་ཞིག་གིས་རིག་བྱེད་ཀྱི་སྒྲ་ལ་སོགས་པ་བྱས་པ་ཡིན་པར་མི་འདོད་ཟེར་ཁས་ལེན་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་སྐབས་ལ་དེ་ནས་ཁོའི་ངོ་དེ་ཡིན་དུས་ཁོའི་ངོར་རྟགས་མ་གྲུབ་ཀྱི་དོགས་ནས་ཡོད་པའི་ཕྱིར་བཀོད་དེ་ཟེར། དེ་ཡིན་དུས་སྐབས་ལ་སྒྲ་མི་རྟག་པར་སྒྲུབ་པའི་སྐབས་སུ་བྱས་པའི་ཕྱིར་ཟེར་རྟགས་བཀོད་ཤེ་ན། ཁོས་ལམ་སང་རྟགས་མ་གྲུབ་ཟེར་ནས་ལབ་ཡས་ཀྱི་ཉེན་ཁ་ཡོད་པ་ཡིན་དུས་ཟེར་བ་རེད། ཨ་ནི། བྱས་པའི་ཕྱིར་མ་བཀོད་པ་བྱས་ཡོད་པའི་ཕྱིར་ཟེར་རྟགས་བཀོད་བཤད་པ་རེད། དེ་བཀོད་ཤེ་ན་དེ་ཁོས་རྟགས་མ་རེད་ལབ་གི་མ་རེད་ཟེར་བ་རེད། དེ་དག་ཡོད་པར་ཁོ་ཡང་འདོད་པའི་ཕྱིར་ཟེར། ད་རྡུལ་ཕྲན་ནི་དེ་རྡུལ་ཕྲན་དང་བདག་དང་དབང་ཕྱུག་དང་རིག་བྱེད་ཀྱི་སྒྲ་ལ་སོགས་པ་ཡོད་པ་ཡིན་པར་དངོས་པོ་ཡིན་པ་ཁོ་རང་ཡང་མུ་སྟེགས་ཁོ་རང་ཚོ་འདོད་ཀྱི་ཡོད་རེད་ཟེར་བ་རེད། དེ་ཁོ་ཚོའི་གི་འདོད་པ་དང་བསྟུན་ནས་བཀོད་བྱས། དེ་ཐ་མ་ཐ་མ་ཕུགས་གཏུགས་འགྲོ་དུས་གང་ལ་ཡོད་ད་ཡོད་པ་ཡིན་པར་ཁས་བླངས་ཚར་དུས་ཕུགས་གཏུགས་འགྲོ་དུས་གང་ལ་དེ་ནས་ཡོད་པའི་དོན་དག་དེ་དོན་བྱེད་ནུས་པ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། བྱས་ཙང་ཡང་ཡོད་པ་དེའང་རྒྱུ་རྐྱེན་གྱིས་བྱས་པ་མ་ཡིན་པ་ལ་མི་སྲིད་པའི་ཕྱིར་ཏེ། ད་ཡོད་པ་དངོས་པོ་ཟེར་མཁན་དེ་ཕུགས་གཏུགས་ན་གོ་བ་རྒྱུ་རྐྱེན་གྱིས་བཟོས་བཞག་པ་མ་ཡིན་པ་ཅིག་ལ་ཡོང་མི་སྲིད་པ་རེད་ཟེར་བ་རེད། དེ་ཡིན་དུས་ག་ལ་ཕྱིས་བྱས་པ་ཉིད་ཁོ་ཡང་གྲུབ་ན། རྗེས་མ་ཡོད་པའི་དོན་དག་དེ་རྒྱུ་རྐྱེན་གྱིས་བཟོས་བཞག་པ་ཡིན་པར་ཁོས་བློ་ལ་གྲུབ་སོང་ན། དེ་ནི་བྱས་པའི་ཕྱིར་ཞེས་བཀོད་པས། དེ་ནི་སྒྲ་ཆོས་མེད་དང་བྱས་པའི་ཕྱིར་རྟགས་བཀོད་ན་འགྲིག་གི་རེད་ཟེར་བ་རེད། ཡང་ན་ཡོད་པ་དེའང་རྒྱུ་རྐྱེན་བྱས་པ་མ་ཡིན་པ་ལ་མི་སྲིད་པའི་ཕྱིར་ཟེར་བའི་གོ་བ་གཞན་དག་བྱས་ན། ད་རྟགས་ཡོད་པ་ཟེར་བ་དེའི་དོན་དག་ཕུགས་གཏུགས་ན་ནི་དོན་བྱེད་ནུས་པ་ལ་གོ་དགོས་རེད་མ་གཏོགས་གཞན་དག་ལ་གོ་ས་ཡོད་མ་རེད་ཟེར་བ་རེད། ཨ་ནི་ཕྱིས་བྱས་པ་ཉིད་དུ་བློ་ངོར་གྲུབ་ན་བསམ། རྗེས་མ་ཨ་ནི་ཡོད་པའི་དོན་དག་དེ་དོན་བྱེད་ནུས་པ་ལ་ཟེར་གྱི་ཡོད་པ་ཁོ་རང་གིས་ཡག་པོ་བྱས་གོ་བ་སླེབས་སོང་ན། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་རྟགས་བཀོད་ན་དེ་ནི་ཁོའི་བློ་ངོ་ལ་འགྲུབ་ཀྱི་རེད་ཟེར་བ་རེད། འོ་དེ་འདྲས་བྱས་ནས་ཡོད་པ་རྟགས་ཡོད་པ་བཀོད་དགོས་པ་འདི་ཐུག་པ་རེད་ཟེར་བ་རེད། རྟགས་ཡོད་པ་བཀོད་པ་རེད་ན་ཡོད་པའི་དོན་དག་དེ་དོན་བྱེད་ནུས་པ་རེད་ཟེར་བ་རེད། ད་འདི་ལ་འགྲིག་མི་འདུག་ཟེར་བ་རེད། ད་གཉིས་པ་དེ་ལ་གཞན་གྱིས་བརྟགས་པ་དགག་པ་ཟེར། ད་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཞེས་པའི་རྟགས་ཡོད་པ་བཀོད་དུས་ཡོད་པ་དེའི་དོན་དག་དེ་དོན་བྱེད་ནུས་པ་ལ་ང་ཚོས་ཟེར་གྱི་རེད། ཕུགས་གཏུགས་ན་དོན་བྱེད་ནུས་པ་ལ་ཟེར་གྱི་རེད་ཟེར་བ་དེ་ལ་ཨ་ནི་བོད་པ་གཞན་གྱིས་འགྲིག་མི་འདུག་ཟེར་རྙོག་དྲ་ཞིག་ཡོད་རེད། ད་དེའི་རྙོག་དྲ་དེ་དགག་པ་དགག་ན་ཟེར་བ་རེད། ད་དེ་ལ་ཟེར་དུས། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཞེས་རྟགས་ཡོད་པ་བཀོད་པ་རེད། ཡོད་པའི་དོན་དག་འདྲ་པོ་དེ། ཡོད་པའི་མཚན་ཉིད་འདྲ་པོ་དེ་དོན་བྱེད་ནུས་པ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་ནས་འདི་བཤད་འགྲོ་དུས། བཤད་པ་དེ་ལ་གཞན་གྱིས་བརྟགས་པ་མུ་སྟེགས་བོད་པ་གཞན་གྱིས་འདི་འགྲིག་མི་འདུག་ཡོད་པའི་མཚན་ཉིད་དོན་བྱེད་ནུས་པ་བཞག་སྟེ་རྩ་ནས་འགྲིག་མི་འདུག་དངོས་པོའི་མཚན་ཉིད་དོན་བྱེད་ནུས་པ་བཞག་སྟེ་རྩ་ནས་འགྲིག་མི་འདུག་ཟེར་ནས་ཨ་ནི་རྙོག་དྲ་བཤད་པ་དེ་དགག་པ་ཡིན་ན་ཟེར་བ་རེད། ད་འདིར་བོད་ཁ་ཅིག་ཡོད་པའི་དོན་བྱེད་ནུས་པ་ལ་བྱས་ན་ཟེར་བ་རེད། ད་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར། སྒྲ་ཆོས་ཅན་མི་རྟག་སྟེ་དངོས་པོ་ཡིན་པའི་ཕྱིར་ཞེས་བཀོད་པའི་སྐབས་སུ། ཡོད་པ་ཡིན་ནའི་རེད། དངོས་པོ་ཡིན་པའི་མཚན་ཉིད་དེ་དོན་བྱེད་ནུས་པ་ལ་བྱས་པ་ཡིན་ན་ཟེར་བ། དོན་བྱེད་ནུས་པ་ལ་བྱས་པ་ཡིན་ན། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཞེས་པའི་རྟགས་དེ་རང་བཞིན་དག་པ་པའི་རྟགས་སུ་མ་འགྲོ་བར། ཨ་ནི་རང་བཞིན་ལྟོས་པ་པའི་རྟགས་སུ་གྱུར་འགྲོ་གི་རེད་ཟེར། ད་ཡང་འདི་ལ་རང་བཞིན་རྟགས་དང་གཉིས་བྱུང་བ་རེད། རང་བཞིན་དག་པ་པའི་རྟགས་དང་རང་བཞིན་ལྟོས་པ་པའི་རྟགས་གཉིས་བྱུང་བ་རེད། ཨ་ནི་རང་བཞིན་དག་པ་པ་ཟེར་ན། དེ་ནི་རྟགས་ཁོ་རང་བརྗོད་ཡོང་དུས་ག་ལ་རྒྱུ་རྐྱེན་གྱིས་ལྟོས་པ་ལ། རྒྱུ་རྐྱེན་ལ་ལྟོས་ཀྱི་ཡོད་པར་ཧ་མི་གོ་མཁན་དེ་ལ་རྟགས་ཁོ་རང་བརྗོད་ཙམ་གྱིས་ཁོ་རྒྱུ་རྐྱེན་ལ་ ལྟོས་པ་ཅིག་ཡིན་པར་ཧ་མི་གོ་མཁན་དེ་ལ་དེ་རྟགས་དེ་ལ་རང་བཞིན་དག་པ་བའི་རྟགས་ཟེར་དགོས་རེད། དཔེར་ན་ཡོད་པའི་ཕྱིར་ལབ་ན། ཡོད་པའི་ཕྱིར་ལབ་ཡོང་དུས་སྒང་ལ། ཡོད་པའི་ཕྱིར་རྟགས་བརྗོད་པ་དང་ལམ་སང་ཁོ་རྒྱུ་རྐྱེན་ཅིག་ལ་ལྟོས་པ། དེ་ནི་ཧ་གོ་ཐུབ་ཀྱི་ཡོད་མ། གོ་མ་ཐུབ་ཙང་མུ་སྟེགས་པའི་གི་དེ་ནི་རྟགས་ག་ས་རིགས་འདྲ་རྟག་པར་ཁས་བླངས་ན་རིགས་འདྲ་ཡོད་པར་ཁས་བླངས་ན་རྒྱུ་རྐྱེན་བྱེད་པར་ཁོ་བློ་ལ་བབ་ཀྱི་ཡོད་མ་རེད། ཨ་ནི་ད་ལྟོས་པ་བའི་རྟགས་རང་བཞིན་ལྟོས་པའི་རྟགས་ཟེར་ན། རྟགས་ཁོ་རང་བརྗོད་པ་ཙམ་ལམ་སང་རྒྱུ་རྐྱེན་ལ་ལྟོས་པ་ཅིག་གོ་ཡོང་མཁན་གྱི་རྟགས་དེ་ལ་དེ་ནི་རང་བཞིན་ལྟོས་པ་བའི་རྟགས་ཟེར། དཔེར་ན་བྱས་པའི་ཕྱིར་ཟེར་ན། ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་རྟགས་དེ་རང་བཞིན་ལྟོས་པ་བའི་རྟགས་རེད། ག་རེ་བྱས་པའི་ཕྱིར་ཟེར་ན། བཟོས་བཞག་པ་རེད་ཟེར་དུས་བཟོས་བཞག་པ་ཡིན་པའི་ཕྱིར་ལབ་དུས་ལམ་སང་རྒྱུ་རྐྱེན་གཅིག་གིས་བཟོས་བཞག་པ་ཅིག་བློ་ལ་ཤར་ཡོང་གི་རེད། དེ་ལ་ཨ་ནི་རང་བཞིན་ལྟོས་པ་བའི་རྟགས་ཟེར་གི་རེད་ཟེར་གི་རེད། ད་ཁོས་ཟེར་དུས་ཨ་ནི་དོན་ཡོད་པའི་དོན་དག་ཡོད་པའམ་དངོས་པོའི་མཚན་ཉིད་དོན་བྱེད་ནུས་པ་ལ་བྱས་པ་ཡིན་ན། དེ་ནས་ཅི་དེ་འདྲ་བཤད་པ་ན་ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཞེས་པའི་རྟགས་དེ་རང་བཞིན་དག་པ་བའི་རྟགས་སུ་མ་འགྲོ་བར་བྱས། ལྟོས་པ་བའི་རྟགས་སུ་གྱུར། རང་བཞིན་ལྟོས་པ་བའི་རྟགས་ལ་ཆགས་འགྲོ་གི་འདུག་ཟེར་བ་རེད། དེ་འདོད་ན་ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་རང་བཞིན་ལྟོས་པ་བའི་རྟགས་སུ་འདོད་ན་ཨ་ནི་ཆོས་གྲགས་ཀྱི་གསུང་དང་འགལ་གྱི་འདུག་ཟེར་བ་རེད། ག་རེ་ཟེར་ན་ཆོས་གྲགས་ཀྱི་ལེའུ་4པའི་སྐབས་སུ་རྣམ་འགྲེལ། ཁྱད་པར་ལྟོས་དང་དག་པ་སྟེ་ཟེར་ན། ད་ཁྱད་པར་ལྟོས་དང་རང་བཞིན་ལྟོས་པ་བའི་རྟགས་དང་། དག་པ་དང་རང་བཞིན་དག་པ་བའི་རྟགས་གཉིས་ཡོད་ཟེར་བ། ད་རང་བཞིན་རྟགས་ལ་རང་བཞིན་ལྟོས་པ་བའི་རྟགས་དང་རང་བཞིན་དག་པ་བའི་རྟགས་གཉིས་ཡོད་ཟེར་བ་རེད། དཔེར་བརྗོད་བཤད་འགྲོ་དུས་རང་བཞིན་ལྟོས་པ་བའི་རྟགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། འཇིག་ལ་འབྲེལ་ཏེ་སྒྲ་ཆོས་ཅན་མི་རྟག་སྟེ་ཨ་ནི་བྱས་པ་ཡིན་པའི་ཕྱིར་ཞེས་བཀོད་པ་ལྟ་བུ་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་རང་བཞིན་དག་པ་བའི་རྟགས་དེ་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པ་ཡིན་པའི་ཕྱིར་ཞེས་གསུངས་པའི་སྐབས་ལ། བྱས་པ་རྟགས་སུ་བཀོད་ན་རང་བཞིན་ལྟོས་པ་བའི་རྟགས་དང་། ཡོད་པ་རྟགས་སུ་བཀོད་ན་མི་ལྟོས་པ་དག་པ་བ་དེ་རང་བཞིན་དག་པ་བའི་རྟགས་ཡིན་པར་གསུངས་པ་དང་ཁྱེད་རང་གི་འདོད་པ་གཉིས་འགལ་ཟེར་བ་རེད། འོ་འདི་བཤད་འགྲོ་བ་ད་ཡིན། དེ་ལ་བོད་ཁ་ཅིག་ཡོད་པའི་དོན་ཟེར་ད། ད་གཉིས་པ་དེ་ལ་གཞན་གྱིས་བརྟགས་པ་འགལ་ན་ཟེར། ད་གཞན་ལ་དེ་ལ་གཞན་དང་པོ་གཉིས་པ་དེ་སྒྲ་འཇུག་ས་དེ་ག་རེད། ང་རང་ཚོ་གི་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཞེས་པའི་རྟགས་བཀོད་འགྲོ་དུས་གང་ལ་ཡོད་པ་དངོས་པོ་དེའི་མཚན་ཉིད་དོན་བྱེད་ནུས་པ་ཡིན་ཞེས་པ་དེ་ལ་ཨ་ནི་གཞན་གྱིས་བརྟགས་པ་ཨ་ནི་བོད་པ་དེ་ཚོ་ད་རང་བཞིན་ཡོད་པའི་མཚན་ཉིད་དོན་བྱེད་ནུས་པ། དངོས་པོའི་མཚན་ཉིད་དོན་བྱེད་ནུས་པ་བཞག་ཡ་དེ་འགྲིག་མི་འདུག་ཟེར་ནས་རྩོད་པ་བརྒྱབ་པ་དེ་དགག་པ་ཡིན་ན་ཟེར་བ་རེད། དེ་བོད་ཁ་ཅིག་བོད་པ་ཁ་ཅིག་འདི་ལ་ཡོད་པའི་དོན། སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཟེར་བ། སྒྲ་ཆོས་མི་རྟག་སྟེ་དངོས་པོ་ཡིན་པའི་ཕྱིར་ཞེས་པའི་དངོས་པོའམ་ཡོད་པའི་མཚན་ཉིད་དེ་དོན་བྱེད་ནུས་པ་ལ་བྱས་པ་ཡིན་ན། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཞེས་པའི་རྟགས་དེ་རང་བཞིན་དག་པ་བའི་རྟགས་སུ་མ་འགྲོ་བ་བྱས། རང་བཞིན་ལྟོས་པ་བའི་རྟགས་སུ་གྱུར་འགྲོ་གི་འདུག་ཟེར་བ་རེད། དེ་འདོད་ན་ཟེར། ད་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཞེས་པའི་རྟགས་དེ་རང་བཞིན་ལྟོས་པ་བའི་རྟགས་སུ་འདོད་ན། ཨ་ནི་ཆོས་གྲགས་ཀྱི་རྣམ་འགྲེལ་ལེའུ་4པ་ལ་གསུངས་པ་དང་འགལ་གྱི་འདུག་ཟེར་བ་རེད། རྣམ་འགྲེལ་ལེའུ་4པ་ལ་ག་འདྲ་གསུངས་པ་རེད་ཟེར་ན། ཁྱད་པར་ལྟོས་དང་ཁྱད་པར་ལྟོས་ཏེ། དེ་ནས་རང་བཞིན་ལྟོས་པ་བའི་རྟགས་དང་དག་པ་སྟེ་རང་བཞིན་དག་པ་བའི་རྟགས་གཉིས་ཡོད། དེའི་ནང་ནས་རང་བཞིན་ལྟོས་པ་བའི་རྟགས་ཟེར་ན་ག་འདྲ་ཅིག་རེད་ཟེར་ན། འཇིག་ལ་འབྲེལ་ཏེ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པ་དེ་ལ་ཟེར་གྱི་རེད། ཡོད་ཉིད་གཞན་ཟེར་ན་ཨ་ནི་ག་སོ་རེད། རང་བཞིན་དག་པ་བའི་རྟགས་ཟེར་ན་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པ་ཡིན་པའི་ཕྱིར་ཞེས་པས་ཟེར་གྱི་རེད་ཟེར་བ་རེད། ཞེས་ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་རྟགས་སུ་བཀོད་ན་རང་བཞིན་ལྟོས་པ་བའི་རྟགས་ཡིན་པར་ཆོས་གྲགས་ཀྱིས་གསུངས། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པ་ཡིན་པའི་ཕྱིར་རྟགས་སུ་བཀོད་ན་མི་ལྟོས་པར་དག་པ་བ་དེ་རང་བཞིན་དག་པ་བ་ཡིན་པའི་རྟགས་ཡིན་པར་ཆོས་གྲགས་ཀྱིས་དངོས་སུ་གསུངས་པ་དང་འགལ་གྱི་འདུག་ཟེར་བ་རེད། འོ་དེ་རེད། དེ་ནས་ད་དོན་བྱེད་དེ་རེད། དེ་རེད། གཅིག་རེད། དོན་བྱེད་ནུས་པ་ཡང་དོན་བྱེད་པ། དོན་བྱེད་ནུས་པ་ཡང་དོན་བྱེད་ནུས་པ་ཟེར་བ་དེ་གང་ལྟར་ལྟོས་ཚར། ཡོད་པའི་དོན་དོན་བྱེད་ནུས་པ་ཡིན་ན་དོན་བྱེད་ནུས་པ་ཡིན། དོན་བྱེད་ནུས་པ་ལབ་ཚར་དུས་པ་ལ་དོན་བྱེད་པ་ཟེར་ན་འབྲས་བུ་སྐྱེད་མཁན་གྱི་འབྲས་བུ་སྐྱེད་པའི་བྱ་བ་བྱེད་ཀྱི་ཡོད་པ་ལ་ལྟོས་ཚར་བ་ཡིན་དུས་ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ། སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཞེས་པའི་རྟགས་དེ་རང་བཞིན་དག་པ་བའི་རྟགས་ཆགས་ཀྱི་མ་རེད་ཟེར་བ་རེད། དེ་རེད། ཡོད་པའི་དོན་དེ་དོན་བྱེད་ནུས་པ། དོན་བྱེད་ནུས་པ་ཟེར་ན་འབྲས་བུ་སྐྱེད་མཁན་འབྲས་བུ་སྐྱེད་པའི་བྱ་བ་བྱེད་པ་ལ་ལྟོས་ཚར་བ་ཡིན་དུས་ཨ་ནི་རང་བཞིན་དག་པ་བ་ཆགས་ཀྱི་མ་རེད། རང་བཞིན་ལྟོས་པ་བ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་འདྲ་རིམ་པ་བཞིན་དེ་ནི་ཡོད་པའི་དོན་དོན་བྱེད་ནུས་པ་ལ་བྱེད། དོན་བྱེད་ནུས་པ་ཡིན་ན་དོན་བྱེད་པ་ལ་ལྟོས་ཟེར། འབྲས་བུ་སྐྱེད་པའི་བྱ་བ་ལ་ལྟོས་དགོས་ཀྱི་རེད། ལྟོས་ཚར་བ་ཡིན་དུས་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཞེས་རྟགས་དེ་རང་བཞིན་དག་པ་བའི་རྟགས་ཆགས་ཀྱི་མ་རེད་ཟེར་བ་རེད། ཨ་ནི་དེས་ན་ཡོད་པ་ནི་ཟེར། ད་དེས་ན་ཟེར་དེས་ན་ཟེར་དུས་ཁོ་ན་དེས་ན་ལབ་དུས་ཡོད་པའི་མཚན་ཉིད་དངོས་པོའི་མཚན་ཉིད་དོན་བྱེད་ནུས་པ་ལ་བྱས་ན་སྐྱོན་ཡོད་པ་རྒྱུ་མཚན་དེས་ན། ད་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཞེས་རྟགས་ཡོད་པ་བཀོད་པ་དེ་དངོས་པོ་ལ་ཟེར་གྱི་ཡོད་རེད་ཟེར། དངོས་པོ་དེའི་མཚན་ཉིད་ད་དོན་བྱེད་ནུས་པ་བཞག་ན་འགྲིག་གི་ཡོད་མ་རེད། དེ་སྐྱོན་ཆེན་པོ་ཡོད་པ་ཡིན་དུས་ད་དངོས་པོའི་མཚན་ཉིད་ག་རེ་བྱེད། གྲུབ་མ་ཐག་པའི་རྣམ་པ་ཟེར་ན་རྣམ་རྟོག་གིས་མ་བཟོད་པའི་རྣམ་པ་གཅིག་ལ་རྣམ་རྟོག་གིས་མ་བཟོད་པའི་རྣམ་པ་གཅིག་རྣམ་རྟོག་གིས་མ་བཟོད་པའི་རྣམ་པ་དེ་དེ་ནི་དངོས་པོའི་མཚན་ཉིད་ཡིན་ཞེས་ཟེར་རོ་ཟེར་བ་རེད། ད་དེས་ན་ཟེར་ད་དེས་ན་ཟེར། ཨ་ནི་དོན་བྱེད་ནུས་པ་ཡང་དོན་བྱེད་པ་ལ་ལྟོས་པའི་ཕྱིར་དག་པ་བ་མ་ཡིན། ད་དང་པོ་རང་བཞིན་དག་པ་བ་དང་རང་བཞིན་ལྟོས་པ་བ་དེ་ཧ་གོ་ན་ཨ་ནི་སྟབས་བདེ་བོ་རེད། རང་བཞིན་དག་པ་བ་ཟེར་ན། རྟགས་ཁོ་རང་ཁ་ནས་བརྗོད་ཡོང་དུས་སྐབས་ལ། ཁོ་རྒྱུ་རྐྱེན་གཅིག་ལ་ལྟོས་པ་ཧ་མི་གོ་མཁན་རྟགས་དེ་ལ་རང་བཞིན་དག་པ་བ་ཟེར་གོ་རེད། ད་ཡོད་པའི་ཕྱིར་ལབ་དུས་ཡོད་པའི་ཕྱིར་ཟེར་ནས་རྟགས་སུ་བཀོད་ན། དེ་ནི་རྟགས་བཀོད་པ་དང་མཉམ་དུ་ཁོ་རྒྱུ་རྐྱེན་གཅིག་ལ་ལྟོས་ཀྱི་ཡོད་པར་ཧ་གོ་ཐུབ་ཀྱི་ཡོད་མ་རེད། འདི་ཧ་མ་གོ་ཙང་མུ་སྟེགས་པས་རྡུལ་ཕྲན་རྟག་པ་ལ་ཁས་ལེན་པ་རེད། རྡུལ་ཕྲན་དབང་ཕྱུག་རྟག་པ་ལ་ཁས་ལེན་པ་རེད། རང་བཞིན་ལྟོས་པ་བ་ཟེར་ན་རྟགས་ཁོ་རང་ཁ་ནས་བརྗོད་པ་དང་མཉམ་དུ་རྒྱུ་རྐྱེན་གཅིག་གིས་ལྟོས་པ་ཅིག་དངོས་སུ་ཧ་གོ་མཁན་དེ་ལ་རང་བཞིན་ལྟོས་པ་བ་ཟེར། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར། བྱས་པའི་ཕྱིར་ཟེར་ན་ཨ་ནི་བཟོས་བཞག་པའི་ཕྱིར་ཟེར་བ་ལ་བཟོས་བཞག་པའི་ཕྱིར། བཟོས་བཞག་པའི་ཕྱིར་ལབ་དུས་ལམ་སང་རྒྱུ་རྐྱེན་གཅིག་གིས་བཟོས་བཞག་པ་ཡིན་པར་བློ་ལ་འཆར་ཡོང་དགོས་རེད། འདི་ལ་རང་བཞིན་ལྟོས་པ་བ་ཟེར་གྱི་རེད་ཟེར་བ་རེད། ད་ད་ལྟ་འདི་གི་དོན་བྱེད་ནུས་པ་ཟེར་ན་ད་ཡོད་པའི་མཚན་ཉིད་དོན་བྱེད་ནུས་པ་ལ་བྱས་ན། དོན་བྱེད་ནུས་པ་ཟེར་བ་དེའང་ཕུགས་གཏུགས་ན་དོན་བྱེད་པ་ལ་ལྟོས་ཡོད་ཟེར་ན་འབྲས་བུ་སྐྱེད་པའི་བྱ་བ་ལ་ལྟོས་ཚར་བ་རེད། ལྟོས་ཚར་དུས་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་རྟགས་བཀོད་ན་ཨེ་ནི་དག་པ་བ་ཆགས་ཀྱི་མ་རེད་ཟེར་བ་རེད། དེས་ན་ཟེར་ད་ཡོད་པའི་དོན་དོན་བྱེད་ནུས་པ་ལ་བྱས་ན་སྐྱོན་ཡོད་པ་རྒྱུ་མཚན་དེས་ན་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་རེད། བཀོད་ཡས་ཀྱི་རྟགས་ཡོད་པ་དེ་དངོས་པོ་ཡིན་པའི་ཕྱིར་ཞེས་པའི་དོན་དག་རེད། ད་དངོས་པོ་དེའི་མཚན་ཉིད་དེ་དོན་བྱེད་ནུས་པ་ལ་བཞག་ན་འགྲིག་གི་མེད་པ་ཡིན་དུས་གྲུབ་མ་ཐག་པའི་རྣམ་པ་ཟེར་ན་ད་རྣམ་རྟོག་གིས་བཟོས་མ་བཞག་པའི་རྣམ་པ་དེ་རྣམ་རྟོག་གིས་མ་བཟོས་པའི་རྣམ་པ་དེ་དངོས་པོའི་མཚན་ཉིད་ཡིན་ཟེར་རོ་ཟེར་བ་རེད། ད་འདི་མི་འཐད་དེ་ཟེར། ད་གཞན་གྱིས་བརྟགས་པ་དེ་མི་འཐད་དེ། བྱེད་པ་ནི་རྒྱུ་རྐྱེན་གང་གིས་བྱས་ཞེས་བྱེད་པ་པོ་ལ་ལྟོས་ལ་ཟེར་དུས། བྱེད་པ་ཟེར་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར། ད་བྱས་པའི་ཕྱིར་ཟེར་ན་རྒྱུ་རྐྱེན་གྱིས་བཟོས་པའི་ཕྱིར་མ་རེད། བྱས་པའི་ཕྱིར་བཟོས་བཞག་པ་ཡིན་པའི་ཕྱིར་གྱི་འགྲོ་བ་རེད། ད་ནི་སྒྲ་ཆོས་ཅན་མི་རྟག་སྟེ། ཨེ་ནི་བྱས་པའི་ཕྱིར་ཟེར་ན་བཟོས་བཞག་པ་ཡིན་པའི་ཕྱིར་ཟེར་བཀོད་པ་གཅིག་པ་རེད། ད་བཟོས་བཞག་པ་ཡིན་པའི་ཕྱིར་བཀོད་འགྲོ་དུས་ལམ་སང་བསམ་བློའི་ནང་ལ་འོ་རྒྱུ་རྐྱེན་གྱིས་བཟོས་བཞག་པ་ཅིག་རེད་འདུག་སྙམ་པའི་བློ་ལ་འཁོར་གྱི་ཡོད་པ་ཡིན་དུས་ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ན་རང་བཞིན་ལྟོས་པའི་རྟགས་སུ་ཕྱིན་པ་རེད་ཟེར་བ་རེད། ད་ཡོད་ཟེར་བཀོད་ན་དེ་འདྲའི་བློ་ལ་འཆར་གྱི་ཡོད་འཆར་དགོས་ཀྱི་མ་རེད་ཟེར། ཡོད་པའི་ཕྱིར་བཀོད་ན་ལམ་སང་ཁོ་ར་རྒྱུ་རྐྱེན་གཅིག་ལ་རྒྱུ་རྐྱེན་གཅིག་གིས་རྒྱུ་རྐྱེན་ལ་ལྟོས་པ་གཅིག་བློ་ལ་འཆར་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན། ད་ཡོད་པའི་ཕྱིར་ཟེར་ན་རྟགས་སུ་བཀོད་པ་ཡིན་ན་རྒྱུ་རྐྱེན་ལ་མ་ལྟོས་ཀྱང་ཡོད་པར་རློམ་པའི་ཕྱིར་ཟེར་ན། རྒྱུ་རྐྱེན་ལ་ལྟོས་མ་དགོས་པར་ཡོད་པ་ཅིག་མུ་སྟེགས་པས་ཁས་ལེན་གྱི་ཡོད་རེད། ཁས་ལེན་གྱི་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་ཡོད་པའི་ཕྱིར་ལབ་དུས་ལམ་སང་ཁོ་རང་བློ་ལ་རྒྱུ་རྐྱེན་ལ་རག་ལས་པ་ཅིག་བློ་ལ་འཆར་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཡོད་པའི་ཕྱིར་ཞེས་རྟགས་བཀོད་ན། རྒྱུ་རྐྱེན་ལ་མ་ལྟོས་ཀྱང་ཡོད་པར་རློམ་པའི་ཕྱིར་ཟེར་ན། ཨ་ནི་རྒྱུ་རྐྱེན་གྱིས་མ་བཟོས་པའི་ཡོད་པ་ཅིག་མུ་སྟེགས་པས་ཁས་ལེན་གྱི་ཡོད་རེད། ཁས་ལེན་གྱི་ཡོད་རེད། བྱས་ཙང་རྟགས་ཁོ་རང་ཡོད་པའི་ཕྱིར་བཀོད་ཡོང་དུས་ཁོ་རང་ལམ་སང་རྒྱུ་རྐྱེན་ལ་ལྟོས་པ་ཅིག་བློ་ལ་འཆར་ཐུབ་མེད་པ་ཡིན་དུས་དེ་འདྲ་ལ་ཨ་ནི་ག་རེ་ཟེར་རེད། ལྟོས་ག་རེ་ཟེར་འདི་དག་པ་བའི་རྟགས་ཟེར་གྱི་རེད། དེའི་ངོ་ནས་ལྟོས་མ་ལྟོས་ཟེར་རང་བཞིན་དག་པ་བ་དང་རང་བཞིན་ལྟོས་པ་བའི་རྟགས་ཟེར་བཤད་པ་རེད་མ་གཏོགས་ཁྱེད་རང་བཤད་པ་ནང་བཞིན་ཕྱིའི་དོན་བྱེད་པ་ལ་ལྟོས་ནས་ཟེར་ན་དེ་ནི་ད་རྗེས་མ་ཕྱིའི་དོན་བྱེད་པ་རང་བཞིན་ལྟོས་པ་བ་ཟེར་ན། ལྟོས་པ་བ་ཟེར་ན་དེ་ནི་རྗེས་མ་ཆོས་དེ་ཕྱིའི་དོན་བྱེད། ད་ཁྱེད་རང་གིས་ཟེར་ན་དཔེར་ན་འདིར་དོན་བྱེད་ཡོད་པའི་དོན་བྱེད་ནུས་པ། དོན་བྱེད་ནུས་པ་དེའང་ཕྱིས་སུ་དེ་ནི་བྱ་བ་བྱེད་པ་ཕྱིར་དེ་ནི་བྱ་བ་བྱེད་འབྲས་བུ་སྐྱེད་པའི་བྱ་བ་བྱེད་པ་ལ་ལྟོས་པའི་རྒྱུ་མཚན་གྱི་ཐོག་ནས་དེ་ནི་རང་བཞིན་ལྟོས་པ་བར་ཆགས་འགྲོ་གི་འདུག་ཟེར་མཁན་དེ་ཚོ་གཞུང་གི་དགོངས་པ་མ་རེད་ཟེར་བ་རེད། ད་མདོར་ན་ཡང་བསྐྱར་ཞུས་ན་ཡོད་ཅིག་བརྗོད་ན་ཟེར། ད་ཡོད་ལབ་ན་ སྒྲ་ཆོས་ཅན་མི་རྟག་སྟེ་ཡོད་པ་ཡིན་པའི་ཕྱིར་ཟེར་རྟགས་བཀོད་ན། ཡོད་པའི་ཕྱིར་རྟགས་བཀོད་དུས་ལམ་སང་ཨ་ནི་རྒྱུ་རྐྱེན་ལ་ལྟོས་ནས་བྱུང་བ་ཅིག་བློ་ལ་འཆར་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་མུ་སྟེགས་པ་དེ་ཚོ་རྒྱུ་རྐྱེན་ལ་མ་ལྟོས་ཀྱང་ཡོད་པ་རློམ་པའི་ཕྱིར། མུ་སྟེགས་པ་དེ་ཚོ་ཡོད་ལབ་དུས་རྒྱུ་རྐྱེན་གྱིས་མ་བཟོས་པའི་ཡོད་པ་ཅིག་ཁོ་ཚོས་ཁས་ལེན་གྱི་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་དུས་ད། དེ་ནས་ལྟོས་པ་བ་ད་ལྟོས་མ་ལྟོས་ཤེས་ཀྱི་ཟེར་ན་ད་ལྟོས་པ་བ་ཟེར་ན། རྟགས་ཁོ་རང་བརྗོད་ཙམ་གྱིས་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་བློ་ལ་འཆར་ཐུབ་མཁན་ཅིག་དང་། རྟགས་ཁོ་རང་བརྗོད་ཙམ་གྱིས་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་བློ་ལ་འཆར་མི་ཐུབ་པའི་རྒྱུ་མཚན་གྱིས་རང་བཞིན་དག་པ་བ་དང་ལྟོས་པ་བ་ཤེས་པ་རེད་མ་གཏོགས། ཁྱེད་རང་གིས་བཤད་པ་ནང་བཞིན་ཡོད་པའི་མཚན་ཉིད་དོན་བྱེད་ནུས་པ་ལ་བྱས་ན། དོན་བྱེད་ནུས་པ་དང་ཕྱིས་དོན་བྱེད་པ་ལ་ལྟོས་ནས་ཟེར་ན། ཕྱིས་དེ་ནས་བྱ་བ་བྱེད་པ་ལ་ལྟོས་ནས་ཨ་ནི་ཡོད་པ་ཟེར་མཁན་དེ་རང་བཞིན་ལྟོས་པ་བར་ཆགས་འགྲོ་གི་འདུག་ཟེར། དེ་འདྲས་འཇོག་པ་དེ་ཨ་ནི་གཞུང་ཚད་མ་རྣམ་འགྲེལ་གྱི་དགོངས་པ་མ་ཤེས་པ་རེད་ཟེར་བ་རེད། དེ་ནི་ཁྱེད་རང་གི་མཚན་ཉིད་དེ་རེད། གྲུབ་མ་ཐག་པའི་རྣམ་པ་ལ་བྱས་ནས་དངོས་པོའི་མཚན་ཉིད་དེ་རྣམ་རྟོག་གིས་བཟོས་མ་བཞག་པའི་རྣམ་པ་ཅིག་ལ་བྱེད་ཀྱི་ཡོད་ཟེར་ན། དངོས་མེད་ཀྱི་རྣམ་པ་དེའང་། ད་དངོས་མེད་རི་བོང་རྭའི་རྣམ་པ་དེའང་གྲུབ་མ་ཐག་པ་ཡིན་པས་རྣམ་རྟོག་གིས་བཟོས་བཞག་པའི་རྣམ་པ་མ་རེད། ཨ་ནི་དེ་ཡིན་དུས་ཀ་ན་རི་བོང་རྭའི་རྣམ་པ་དེའང་དངོས་པོའི་རྣམ་པ་ཉིད་ལ་བྱེད་དགོས། དངོས་པོའི་རྣམ་པ་ཉིད་ཡིན་པར་ཁས་ལེན་དགོས་རེད། དེ་འདོད་ན་ད་རི་བོང་རྭའི་རྣམ་པ་དེ་དངོས་པོའི་རྣམ་པ་ཡིན་པར་ཁས་ལེན་ན། ཁས་ལེན་པ་ཡིན་ན་དངོས་པོའི་མཚན་ཉིད། ད་ཡིན་དུས་དངོས་པོའི་མཚན་ཉིད་དེ་ཐག་ཆོད་ཀྱི་ཡོད་མ། དེ་ཡིན་དུས་ཀ་ན་དངོས་པོའི་མཚན་ཉིད་ཅི་ཡིན་ཞེས་དྲིས་ཡོང་དུས། ད་དངོས་པོའི་མཚན་ཉིད་ཆ་ཚང་བ་ག་རེ་རེད་ཟེར་དྲིས་ཡོང་དུས་ཀ་ན། ད་གཟོད་འཇོག་དེ་གཞི་ནས་དངོས་པོའི་མཚན་ཉིད་ཆ་ཚང་བ་དེ་འཇོག་དགོས་ཐུག་པ་ཡིན་དུས། མཐར་མ་ཕྱིན་དང་པོའི་དངོས་པོའི་མཚན་ཉིད་གྲུབ་མ་ཐག་པའི་རྣམ་པ་ཟེར་ཏེ། དེ་ནི་དངོས་པོའི་མཚན་ཉིད་ཆ་ཚང་བ་ཅིག་རེད་ཡོད་མ་རེད། དེས་ན་ཟེར་ད། གྲུབ་མ་ཐག་པའི་རྣམ་པ་ཟེར་མཁན་དེ་དངོས་པོའི་མཚན་ཉིད་ལ་བཞག་ན། དངོས་པོའི་མཚན་ཉིད་ཆ་མ་ཚང་བ་ཡིན་པའི་རྒྱུ་མཚན་དེས་ན། ཨ་ནི་གྲུབ་མ་ཐག་པའི་རྣམ་པ་བརྟགས་ན་འཇིག་གོ་ཟེར་ན། དངོས་པོའི་མཚན་ཉིད་གྲུབ་མ་ཐག་རྣམ་པ་ཟེར་ནས་ཞིབ་ཆ་ཅིག་བརྟག་དཔྱད་བྱས་ན། དེ་ནི་དམ་བཅའ་བཟུང་མ་ཐུབ་པ་སྐྱོན་ཤོར་འགྲོ་གི་རེད་ཟེར་བ་རེད། ལགས་སོ།